ཕེབས་ཤོག་ལ་དང་ཕེབས་ཤོག་ས་སྐྱེས་པོ་གོང་པོ་ལ་ཕེབས་ཤོག། རྒྱལ་སྤྱིའི་རིམ་པ་སྐབས་བདུན་པ། ང་ཚོ་མཉམ་དུ་ལང་ཀ་གཏོང་། རང་རེའི་བོད་ཀྱི་ཡུལ་འདི་ནི། རི་ཡོད་ས་ན་ཀླུ་ཡོད་པ་དང་། བདེ་ཆགས་ས་གར་ཡོད་པའི་ཀླུ་ཡི་རྒྱ་མཚོ་དང་བྲོ་ཡི་འཇིག་རྟེན་ཞིག་རེད། བོད་ལྗོངས་ཀོང་པོ་ས་ཆའི་ཀོང་གཞས་ནི་ཀླུ་རིགས་གཞན་དང་མ་འདྲ་བ་ཞིག་ཡིན་ཏེ། ངག་གི་འགྱུར་ཁུག་དང་སྐད་ཀྱི་འདོན་འཇུག་ཚིག་གི་བརྗོད་དོན་སོགས་ས་གནས་རང་གི་ཁྱད་ཆོས་གསལ་པོ་ཡོད། དེ་རིང་། དགའ་སྤྲོ་གླིང་གི་སྐུ་མགྲོན་གྱིས་ཀོང་པོ་རྒྱ་མདའི་དམངས་གཞས་ལ་རྒྱུས་ལོན་བྱེད་ཞོར། གླིང་ག་སྐྱིད་པོ་ཅིག་གཏོང་རྒྱུ་རེད། ལགས་སེ། ཐུགས་རྗེ་ཆེ། སྤྱན་འདྲེན་གི། ངོ་མ་ཞིག་པ་དང་ཐ་ཡ། ལགས་སེ་ལགས་སེ། ད་དེ་རིང་འདྲ་ཞིག་ནི་ང་ཚོ་དགའ་སྤྲོ་གླིང་ཁ་གི་རྒན་ལགས་གྲོགས་པོ་མང་པོ་ཅིག་ཁྲིད་བྱས་ཀོང་པོ་རྒྱ་མདའ་ཡོང་། ཨ་ནི་ཀོང་པོ་རྒྱ་མདའ་གི་དམངས་གཞས་གི་ཐོག་ནས་རྒྱུས་ལོན་བྱེད་རྒྱུ་དེ་འདྲ་ཅིག་ཡིན་རྒན་ལགས། ཨ་ནི་རྒན་འདྲ་ཞིག་ནི་རྒན་བཀྲ་ཤིས་རེད། རེད། ཨ་ནི་ང་ཚོའི་ཀོང་པོ་རྒྱ་མདའ་གི་དམངས་གཞས་གི་ཐོག་ནས་ཞིབ་འཇུག་དང་དགའ་པོ་ཡོད་མཁན་གི་རྒན་ལགས་རེད། རེད། ཨ་ནི་ད་ལྟ་གཞས་སྙན་པོ་གཏོང་མཁན་གི་ཕོ་གསར་དེ། བློ་བཟང་ཟེར་རེད། རིག་གནས་ཡུལ་སྐོར་ཅུས་ནང་ལས་ཀ་བྱེད་བྱེད་རེད། ཨ་ནི་གཞས་འོ་དཔེ་མ་སྲིད་པ་ཡག་པོ་གཏོང་འདུག་ལེ། རེད། ཡ་དགའ་བསུ་ཞུ། དགའ་བསུ་ཡོད། ཡ་ད་ཁྱེད་ཚོ་ཚང་མ་གི་རང་རང་སོ་སོ་དེ་རྒན་ལགས་གཉིས་ལ་ངོ་སྤྲོད་ཅིག་ཞུ་ད། ཨོ་ཡ་རྒན་ལགས། རྒན་ལགས་གཉིས་ཀ་སྐུ་ཁམས་བཟང་། ངའི་མིང་ལ་རིག་འཛིན་ཐར་ཟེར་གི་ཡོད། ཡ་ཡ། ངའི་ཕ་ཡུལ་མཚོ་ལྷོ་ནས་ཡིན། མཚོ་སྔོན་པོ་ལྟ་སྐོར་འགྲོ་མྱོང་ཡོད་པས། འགྲོ་མ་མྱོང་ལ། ཡ། ང་མཚོ་སྔོན་པོ་འདམ་ར་ནས་ཡོང་ནི། ཨོ་རྒན་ལགས། ང་ཕ་ཡུལ་སི་ཁྲོན་ཞིང་ཆེན་རྔ་བ་ཁུལ། མིང་ལ་འདྲ་གོམ་མཚོ་ཟེར། ཨོ་ཡ། ཨོ་ཡ། མཐོ་འབྲིང་གསུམ་པ་གི་སློབ་མ་ཅིག་རེད། ཨོ་ད་ཤེས་པ་རེད། ཨོ། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། ང་ནི་ཕ་ཡུལ་ཡུས་ཧྲུའུ་ནས་ཡིན། ཡུས་ཧྲུའུ་ཧ་གོ་གི་ཡོད། ཡུས་ཧྲུའུ་ཧ་གོ་གི་ཡོད། ཡུས་ཧྲུའུ་ནས་ཡིན་ཙང་། དེ་ནས་སློབ་མ་རྣམ་རྒྱལ་ཆོས་མཚོ་ཡིན། ཡ་ཡ་ཡ། རྣམ་རྒྱལ་ཆོས་མཚོ་ང་གཉིས་ཕ་ཡུལ་གཅིག་པ་རེད་ལ། ལ་ལ་ཡུས་ཧྲུའུ་རེད། བཀའ་དྲིན་ཆེ། པར་ཆེན་དབང་རྒྱལ་ཟེར་ཡོད་ལ། པར་ཆེན་དབང་རྒྱལ། ཡ་ཡ། ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། རྒན་ལགས་གཉིས་སྐུ་ཁམས་བཟང་། གུས་པའི་མིང་ལ་ཨོ་ལོ་ཟེར་གྱི་ཡོད་ལ། ད་རེས་སྐབས་བདུན་པའི་དགའ་སྤྲོའི་གླིང་ག་བརྒྱུད་བྱས་ས་སྐྱེ་བོའི་ཀོང་པོ་རྒྱ་མདའ་ལ་ཡ་འདྲེས་སླེབས་ཐུབ་འདུག་ནས་དགའ་པོ་ཞེ་པོ་བྱུང་། རྒན་ཨོ་ལོ་ལགས་བཀའ་དྲིན་ཆེ། རྣམ་པ་ལྷན་རྒྱས། ང་ཕ་ཡུལ་དང་འདི་འདྲའི་ལྟ་མཁན་སླེབས་ཐུབ་མཁན་དེ་དཔེ་མ་སྲིད་བཀའ་དྲིན་ཆེ་བོ་ཡ་ཅིག་ཐོབ་ཆེ། ལགས་སེ་ཐུགས་རྗེ་ཆེ་རྒན། སེམས་གཏིང་གི་དགའ་པོ་བྱུང་། ལགས་སེ་ལགས་སེ། རྒན་ད་ངོ་མ་ང་ཚོ་ཀོང་པོ་རྒྱ་མདའ་ཡིན་ན་ཡང་དམངས་གླུ་འདྲ་མི་འདྲ་རིགས་དང་མང་པོ་ཡོད་ཀྱི་རེད་བ། ཡིན་ན་ལ། ལགས་སེ། ངེད་ཚོ་ཚང་མ་ལ་ངོ་སྤྲོད་ཅིག་ཞུ་རོགས་ལ། ད་རྒྱ་མདའ་ཤན་རང་གི་གང་ཁྱད་ཆོས་ལྡན་པ་དེ་གཞས་དང་དེ་འདྲ་བཏང་དགོས་ན་བོ། དེ་ནས་ནི་འཁྲུངས་གླུ། ལགས་སེ། གླུ་ཆུང་གི་བོ་རྒྱ་ཟེར་ནས་ད་ལ་རང་དཔེར་ན་དེ་འདྲ་བྲོ་འཁྲབ་ཡ་དེ་འདྲ། ད་སྣ་ཁ་མང་པོ་ཅིག་ཡོད་རེད། དེ་རེད་དེ་རེད། བོ་ཟེར་ཡ་དེ་གི་དེ་འདྲ་ཅིག་ཡིན་ན། བོ་ཟེར་མཁན་དེ་ད་གོང་ལ་རང་དཔེར་ན་དེ་འདྲ་ཞབས་བྲོ་རྒྱག་ཡ་རེད། སྒོར་གཞས་ཟེར་རེད། སྒོར་གཞས། སྒོར་གཞས། ཨོ་རེད་ཡ། སྒོར་གཞས་ཟེར་དེ་རེད། ཡང་ཀོང་པོ་ལ་ཡང་སྒོར་གཞས་ཟེར་གི་མ་རེད། ཨོ་རེད། བོ་ཟེར་གི་རེད། བོ་ཟེར་གི་རེད། བྲོ་ཟེར་ནི་རེད་ཡི་གེ་ལ་ཁ་ནི། དེ་འདྲ་རེད། སྐད་ཆ་སྒྲ་དེ་ཏག་ཏག་དེ་མ་རེད། ར་ཏག་མི་འདུག་ག་བྲག་སོང་སོང་ལ་ཡང་ང་ཚོ་བག་སོང་སོང་ཡིན་གྱི་རེད། བྲོ་ར། སྒོར་གཞས་ཟེར་ན་གར་དུ་འགྲོ་ལ། ཨ་ནི་ཡང་དེ་ཕར་བསྒྱུར་རེད། བོ་བོ་ཟེར་རེད། ཨོ་རེད། ཡ་ལགས་སེ་གི། ཡ་ཡ་ཡ། དེ་ང་ཆུང་དུས་ཁྱེད་ནས་ཅིག་དེ་འདྲའི་བོ་རྒྱག་ཡ་དང་དེ་འདྲའི་གི་ཐོག་ལ་དགའ་པོ་འདྲ་ཅིག་ཡོད། ཡོད་གི། ད་ང་ད་ཨང་དང་ཨང་གི་དེ་ལ་དེ་དང་མི་རྒན་རབས་དེ་ཅིག་གི་ཡ་དེ་རྒྱ་མདའ་ཤན་གི་བོ་དེ་ལ་དར་ཁྱབ་ ཆེ་བོ་ཅིག་རེད། དེ་དུས་ཆང་རག་དང་དེ་འདྲ་ཡོད་མ་རེད་གོ། གོང་ཆང་ཆང་རྐྱང་མི་ཤེས། དེ་དེ་འདྲ་ཅིག་དེ་དེ་ལ་དེ་དེ་འདྲ་ཞེ་པོ་ཅིག་འཁྲབ་གི་ཡོད་རེད། དེ་ང་དེ་འདྲ་དག་སྣང་བྱས་དེ་ཉམས་མྱོང་ལགས་སོ་དེ་འདྲ་ཉེ་བའི་དེ་འདྲ། ལགས་སེ་ལགས་སེ། ཨ་ནི་གི་ད་སོ་སེ་ཡང་འཁྲུངས་གཞས་ཟེར་ཡོད་རེད་ཟེར་ར། འཁྲུངས་གླུ། འཁྲུངས་གླུ། འཁྲུངས་གླུ་དེ་ཅི་འདྲ་ཟེར་ལེན་གི་ལེན། འཁྲུངས་གླུ་ཟེར་མཁན་དེ་ད་དེ་འདྲ་ཅི་ཟེར་དགོས་རེད། ཆང་ས་གཏམ་འདྲི་ཅིག་དེ་དེ་འདྲ་གཏམ་འདྲི་གི་ས་བོ་སུ་དེ་དེ་བཏང་ཡ་དེ་རེད། འཁྲུངས་གླུ་ཟེར་མཁན་དེ། ད་སྤུ་གུ་ག་རྒྱའི་ནང་འདྲ་ཅིག་བུ་ཅིག་དང་བུ་མོ་ཅིག་གཉེན་སྒྲིག་ཅིག་ནང་ཅིག་འོ་དེ་འདྲ་ཅིག་དེ་བཀྲ་ཤིས་རྟེན་འབྲེལ་ཅིག་རེད་བ། དེ་འདྲ་ཅིག་དེ་བཏང་ཡ་དེ་རེད། ནི་རྒན་གྱིས་ཅིག་གཏོང་རོགས་ཟེར་ན་དགའ་ས་མ་རེད། དགའ་བསུ་ཅིག་ཞུ། བཀྲ་ཤིས་ལ་ལོན་པའི་བུ་ལ་ནི་སྐྱེ་ཆང་ལ་ཡོད་ལུ་གུ་ལ་གུ། སྐྱེ་ཆང་ལ་ཡོད་ལུ་གུ་ལ་གུ། སྐྱེ་ཆང་ལ་ཡོད་ལུ་གུ་ལ་ཤིང་རང་ཚོ་ལ་ལོན་པ་ཅན་ཇ་ཤ་རང་ཚོ་ལ་ལོན་པའི་ཅན་ཇ་ཤ་ད་སྐད་ཁྱེར་མ་ ལགས་སེ། རྒན་ག་རེ་རང་བྱུང་ལུང་པ་གི་རྒྱན་ཆ་བཞག་ཟེར། འོང་རེད། བཀྲ་ཤིས་ལུང་པའི་ཕུ་ལ་གྱེས་ཆང་ཅན་ད་ཤིང་ལ་དཔེ་ལེན་གི་ཡོད་རེད། ཤིང་ནས་འདྲི་ལོ་མ་སྒུག་གི་ཡོད་རེད་པ། ལོ་མ་དེ་ཚུར་སྒུག་ཤིང་། ད་རང་ཚོ་ལུང་པ་ལ་རྒྱན་ཆ་བཞག་ཟེར་དེ་ལ་རྒྱན་ཆ། རྒྱན་ཆ་དེ་དེ་རང་ཚོ་ལུང་པ་ལ་བཞག་ཟེར། ལགས་སེ་ལགས་སེ་ལགས་སེ། ཚིག་ནང་དོན་ཅི་ནང་དེ་འདྲ་བཤད་གི་ཡོད་རེད། ཡོ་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 ཡོ། ལགས་སེ། ཨ་ནི་བློ་བཟང་ག་ཀོང་པོ་རྒྱ་མདའ་ཕྱོགས་ཀྱི་གཞས་དེ་འདྲའི་མང་པོ་གཏོང་ཤེས་ཀྱི་ར། བཏང་ཤེས་རེད་བཏང་ཤེས་རེད། ཀོང་པོ་རྒྱ་མདའ་གི་གཞས་ཀོང་དེང་མོ་ཡག་པོ་ཞེ་པོ་བཏང་ཤེས་རེད། ཡ། ཡ་ཡ། ངོ་ཕྱོགས་ཀྱི་གཞས་ལ་ཡ་ད་ཁྱད་ཆོས་གཙོ་བོ་དེ་སྔོན་ལ་ཡ་འདི་ཅོ་རུ་བ་གི་གུ་ཟེར་ཟེར་ན་མགོ་སུ་སུ་ཆི་སྔོན་ལ་དཔེར་ན་ཆ་བཞག་ང་ཚོའི་ནང་སྔོན་མ་གི་ལ་གླུ་ཟེར་གྱི་མེད། འོ་དེ་འདྲ་པོ་ཅིག་ལེན་ཡ་ཡོད་རེད། དེ་ལེན་ཚར་ན་དེ་གཞས་གཞི་ནས་འགོ་འཛུགས་དགོས་རེད། དཔེར་ན། ག་ས་ལ་ཕྱོགས་ནས་ཡོད་ལ་སྐྱིད་ས་འདི་རུ་ལས་ལ་བྱུང་སྐྱིད་ས་འདི་རུ་ལས་ལ་བྱུང་། གངས་ཆུང་ལ་ནི་ཡོད་པའི་རྡོ་ལ་གྲོ་མ་ཆ་ལ་ཞེན་པའི་རྡོ་ལ་གྲོ་མ་ཆ་ལ་ཞེན་པའི་རྡོ་ལ་འགྲོ། མི་འདྲེན་གླིང་གི་སྲས་མོ་ལ། མི་འདྲེན་གླིང་གི་སྲས་མོ་ལ། ཡ་ལེ་ཟེར་ན་སྲས་མོ་ཐུགས་ད་མཁྱེན་ཟེར་ལ། ཡ་ལེ་ཟེར་ན་སྲས་མོ་ཐུགས་ད་མཁྱེན་ཟེར་ལ། དེ་ལ་འགྲན་ཟླ་ལེ་ཡོང་ལ། དེ་ལ་འགྲན་ཟླ་ལེ་ཡོང་ལ། ཡ་ལེ་ཟེར་ན་ཉི་ཟླ་སྐར་གསུམ་ལེ་ཡོང་ལ། ཡ་ལེ་ཟེར་ན་ཉི་ཟླ་སྐར་གསུམ་ལེ་ཡོང་ལ། ཨ་ཡེ་ལ་སོ་སོ། ཨོ། ཡི་ག་ལང་ཐལ། བློ་བཟང་གི་ལོང་ཡོང་ས་ཚོ་ཆེད་ལས་གི་མི་སྣ་ཟིག་ཚིག་ཨོ་གི། ཡོད། དེར་གི་ང་ན་སློབ་གྲྭ་ཆེན་མོ་ནང་སྦྱང་རྒྱུ་ཆེད་ལས་ལ་ཡང་ཡིན་སི་ཁོ་གི། དེ་ནས་རིམ་གྱིས་ལས་ཀ་ལ་ཁ་ཞིག་གི་ད་ཡིན་གི། ཙི་གེ་ཟིག་ལས་སོང་ནི་མིན་ནི་ཞིག་གི་ལང་ཡོང་ན་ཆེད་ལས་གི་ཉམས་འགྱུར་འདྲ་བོ་དེར་ང་རིམ་གྱིས་ཐོན་གྱི་ཁོ་རེད། ཨོ་ཡ། དེ་སྔས་མ་ངེད་ཚོ་ཟླ་བ་བཞི་པ་ནང་དེ་ན་ཡོང་དུས་ལ་ན་ངེད་ཚོ་དགོང་ཚོགས་ཚོགས་རེད་བ། བློ་བཟང་གཞས་བཏང་ཡ། རི་མཐོན་པོ་ཇོ་མོ་ལ་ཨེ་ཅི། ག་འདི་གི་མང་གི་རེད། ངོ་མ་ལེ་ཡང་ལེ་འདི། ད་རེད་ངོ་མ་རེད། ལགས་སེ་ལགས་སེ་ལགས་སེ། ཀོང་པོ་ལ་ཡ་ད་དམངས་གཞས་དེ་འདྲའི་སྙན་པོ་མང་པོ་འདུག་ཨ། ད་ང་ཚོ་དེ་ད་ཨ་མདོ་ནས་ཕེབས་མཁན་རྔ་བ་ནས་ཨ་ནི་ཡུལ་ཤུལ་ནས་བྱས་གཙང་ནས་ཕེབས་མཁན་གི་གྲོགས་པོ་ཚོ་ལ་ཡ་ཕ་ཡུལ་ལ་སོ་སོ་གི་དེ་འདྲའི་དམངས་གཞས་སྙན་པོ་ཡོད་རེད་བ། རེད་ལ། དེ་རིང་དེ་འདྲའི་ས་ཆ་སྐྱིད་པོ་ཅིག་ནས་རྒན་ལགས་གཉིས་ལ་ཅིག་ཕུལ་ཅིག་ན། རེད་བ། ད་ཡ་ཅི་སུ་སུ་ཡིན། སུ་སུ་ཡིན། རྒྱན་འཕེན་ནི་རེད་དང་། རྒྱན་འཕེན། རང་སྲོག་ལེན་བསམ་ན་ལོང་དང་། འདི་ན་ཁྱོད་ཡིན། ལག་པ་ནང་ལ་བཅུག་ཟེར་ཧ། ད་ན་ངས་ལེན། བ་ཡ། ད་ཕ་ཡུལ་གྱི་ཁྱད་ཆོས་མང་ལ་ལེན་གི་ད་ར་མེད། ད་ངས་ཆུང་ཆུང་གང་སྤུ་གུ་དུས། ང་ཚོ་ལུང་པ་ལ་ག་རེ་ཟེར་དགོས་རེད། མི་གང་ག་ལོག་ཧ་གོ་མཁན་དེ་འདྲའི་མང་ལ་གཞས་འཁྲབ་ཡ་ཡོད་པ་བྱས། བཏང་ཡ་ཡོད་པ་དེ་འདྲ་ཅིག་ཡོད་རེད། བྱིས་ཆུང་བདེ་མོ་ཟེར་གི་རེད། དེ་བཏང་ཡིན་ད། ལགས་ལགས་སོ་ལགས། བཀའ་དྲིན་ཆེ། སོ་ལེ་མོ་སོ། བྱིས་ཆུང་བདེ་མོ་ཡིན་ན། ཤོ་ཡ་ན་ལ་ཆོ་ཤོ། ཤོ་ཡ་ས་ལ་ཆུ་ཤོ། སོ་ལེ་མོ་སོ། བྱིས་ཆུང་བདེ་མོ་ཡིན་ན། ཤོ་ཡ་ན་ལ་ཆོ་ཤོ། ཤོ་ཡ་ས་ལ་ཀྲུ་ཤོ། སོ་ལེ་མོ་སོ། བྱིས་ཆུང་བདེ་མོ་ཡིན་ན། ཤོ་ཡ་ན་ལ་ཆོ་ཤོ། ཤོ་ཡ་ས་ལ་ཀྲུ་ཤོ། ལགས་སོ། ཨོ་བཀའ་དྲིན་ཆེ། ལགས་ཡིན་དེ་ལས། ལགས་སོ་ལགས་སོ། ང་ཞན་ཚོགས་ཁར་རྩལ་སྦྱོང་སྐབས་སྤྲོ་གོ། སོ་ལེ་མོ་སོ། ཅན། ད་དེ་མ་ཚད་ས་ཆ་གང་ལ་ཡིན་ན་རེ་རེ་ཚ་སི་ལེ། ད་ནང་ཆེན་ནས་ཡིན་ན་ད་ཀོང་པོ་འདྲ་བོ་འདྲ་རེད་སོང་ནས་ཤིང་གི་ཅི་ཚོ་དབའ་ཡི་ཟེར་ནས་ཤིང་གི་ལུང་པ་ཅིག་རེད། རོང་རེད། ད་ན་དམིགས་བསལ་གྱི་དབའ་ཡི་ཤིང་རོང་སྐོར་བྲོ་ཟེར་ནས་ཡང་སྐོར་བྲོ་ཁག་ཅིག་ཡོད་རེད། ཤར་སོ་རི་ནས་ཡར་ལ་དཀར་སའི་ཟླ་བ་ལ་ཤར་སོང་། དཀར་སའི་ཟླ་བ་མ་ལ་རེད། ཕ་མ་བཟང་པོའི་བསླབ་བྱ་ཟླ་བ་དང་ལས་གསར་སོང་། ཕ་མ་བཟང་པོའི་བསླབ་བྱ་ཟླ་བ་དང་ལས་གསར་སོང་ཟེར། དེ་འདྲ་ཞིག་ཡོད་རེད། དེ་འདྲའི་སྐོར་གྱི་ཁག་མང་པོ་ཡོད་རེད་ལ། ལགས་སེ་ལགས་སེ། ང་ཚོ་དེ་འདྲའི་ང་ཚོ་ཀོང་པོ་རྒྱལ་རྒྱུད་ལ་ཡིན་ནའི་ལས་ད་གཞས་དང་དེ་འདྲ་མང་ཆེ་ས་ད་ཚོ་དེ་ནས་ཡོང་རྒྱུ་རེད་པ། རེད་ལ། དེ་བྱས་ཨ་ནི་ལས་ཀ་བྱེད་དུས་དང་དེ་ནས་ཡང་རྒྱབ་ཆ་ལ་བལྟས་བཞིན་རྒྱུ་དེ་འདྲའི་གཞས་དངོས་གནས་དུ་བ་ཆོག་ཏུ་འདུག་ཨ་ནི་ཀོང་པོ་ཐིག་དང་དེ་འདྲ་ཡག་པོ་ཞིག་བཏང་གི། ད་དེ་ཡང་ངས་བཏང་ཤེས། ང་ནི་བཏང་ནི་གོ་མྱོང་ཞིག་ཡ་ཡ་ཡ། ང་ཚོ་སྐོར་གྱི་དེ་འདྲ་ཡོད་མང་པོ་ཡོད་ས་རེད་པ། ལས་ཀ་ཅན་རྒྱ་རྒྱུད་ཚེ་ང་ནི་དེ་པད་ཁང་བརྡུང་དུས་གཞས་བཏང་ཡ་ལ་སོགས། ད་པད་ཁ་བརྡུང་དགོས་རེད་པ། དེ་དུས་ཙམ་པ་ལག་པས་བརྡུང་དགོས་རེད་པ། རེད། འོ་དེ་དུས་ཙམ་པ་གཞས་བཏང་ཡ་ལ་སོགས་པ་དང་དེ་ནས་ཀོང་མོ་སྨད་མ་ཡིན་ན་ཇ་རང་ལ་ཡ་དེ་རྨ་བྱ་ལ་ཡ་གཞས་བཏང་བཞིན་ཡོད་དེ་འདྲ་ཆགས་ཀྱི་འདུག་རྨ་བྱ་ཆུ་འཐུང་གི་ཇ། རྨ་བྱ་ཆུ་འཐུང་། ཆུ་ག་འདྲའི་འཐུང་ན་དེ་འདྲའི་གཞས་ཤིག་འདུག་ཨ་ནི་ཆང་གཞས་ལ་དེ་འདྲ་ཡོད་རེད། ཆང་གཞས་ཟེར་མཁན་དེ་ཡང་ཁོང་ཐུང་ཐུང་དེ་འདྲ་ད་དེ་འདྲ་འདྲ་གྲལ་རྒྱ་དེ་དེ་ལ་ཞབས་ཏག་ཞིག་བླུག་དེ་ལ་ཞབས་ཏག་ཞིག་འདི་འདྲ་བླུག་ཡ་ཡོད་རེད་གོ། ལགས་སེ། གཞས་སྣ་ཁ་མང་པོ་ཡོད་རེད། རྒན་གྱི་གདོང་ཐང་ཐང་ཅིག་བསྐུར་རུ་ཅི་ད་གི། ཡོད་ཡོད་ཡོད། ཉིན་པའི་སོང་ན་ལ་གི་སྤང་རྒྱལ་མི་དོ་ལ། ཀིན་དགའི་ཕོ་བྲང་སྐྱིབས་ལ་ཧའི་སོང་། སོ་ན་ལ་སྤང་རྒྱལ་ཕོ་བྲང་ཆང་སུ་ད་སོང་ཨའི། སོ་ན་ལ་སྤང་རྒྱལ་ཕོ་བྲང་ཆང་སུ་ད་ཨའི་སོང་། སྤང་ལ་གི། དེང་གི་ཕོ་བྲང་དེ་སྐྱིད་པོ་འདུག་ཕོ་བྲང་ནང་ལ་ཆང་བཟོ་ལྟ་བུ་བྱས་དགའ་སྤྲོ་སྤྲོ་བྱས་སྐྱིད་པོ་རེད་པ། དབྱར་ཁ་སྤང་གཤོང་སྐྱིད་པོ་བྱས་སྤང་གཤོང་ས་ནོར་འཛོམས་སྐྱིད་པོ་འདུག་དེ་ཆང་གཞས་རེད། ད་དེ་རེད་དེ་ད་དེ་བྲོ་འཁྲབ་ཡ་ཡོད་མ་རེད། ཡ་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 ལགས་སེ། སྙན་པོ་སྙན་པོ་ཞེ་པོ་འདུག་ལ། ད་ང་ཚོ་ལོ་ཆུང་དུས་སུ་དངོས་གནས་སྦྱང་དགོས་ཡ་ཆོག་གི་འདུག་བ། རེད། སྙན་པ་ལགས་སོ། ངོ་མ་དེ་རེད། ང་ད་ལྟ་དེ་འདྲའི་བྱས་བྱས་ད། གཞས་མང་པོ་ཞིག་ད་དེ་འདྲའི་ཞིག་རྒྱུས་མ་ཐུབ་བྱས་དེ་འདྲའི་བརླག་འགྲོ་མཁན་མང་པོ་ཞིག་འདུག་བ། བྱས་ཙང་ད་ལྟ་དེབ་ཅིག་བཟོས་ཏེ། དེབ་ཅིག་བཟོས་ཡོད་རེད་བ། དེབ་ཅིག་ད་དེར་ཕྱིར་དེབ་ཡག་པོ་ཅིག་ཕུལ་ཡ་ཡོད་ད་གྲོགས་པོ་ཚོ་ལ། གཞས་ཡག་པོ་བཏང་ན་དེབ་སྙིང་རྗེ་པོ། ཨོ་ཡ་རེད། གཞས་ཡག་པོ་མ་བཏང་དུ་ཡོད་མ་རེད་བ། ཡོད་མ་རེད་ད་གཞས་ཡག་པོ་མ་བཏང་། ཨོ་ལོ་ཁྱོད་ཚོ་ཕ་ཡུལ་ལ་ག་འདྲ་ཡོད་ན་དམངས་གཞས། ང་ཚོའི་ཕ་ཡུལ་ལ་དམངས་གཞས་ཅིག་ལེན་དགོས་རེད། ཅིག་ལེན་ཡོང་ས། ཅིག་གསན་ན་ཨ། ལགས་སེ། དུམ་གཅིག་ཕུལ་རོགས་ལ། ཡོ། དེའི་དམངས་གཞས་ཁོངས་ལ་འགྲོ་གི་རེད་ལ། གླུ་ཞིག་ལེན་ཡོད་ད་རེ་ལེན་ལ་ཡོད། ལགས་སོ་ཞུས་པའི་ལ་ལེན་ཡོད་ལ། གླུ་ལ་ནོར་འཁྲུལ་ལ་ཡོད་ན་ལ། ཞུགས་འདྲེ་དགོངས་པ་མ་ཚོམ། གླུ་ལ་ནོར་འཁྲུལ་ལ་ཡོད་ན་ལ། ཞུགས་འདྲེ་དགོངས་པ་མ་ཚོམ། དེ་རེད། སྙན་པོ་གཏོང་སོང་བ། ལགས་སོ། ཡོ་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 ཡོ། ད་ནི་ཨ་མདོ་ར་ཕྱོགས་ལ་ཡང་མཚོ་སྔོན་ཕྱོགས་ལ་ད་མང་པོ་ཡོད་རེད། ཡོད་ནི་རེད། ཨ་མདོ་ཕྱོགས་ནས་མང་ལ་ཡིན་ན་ཆོག་གི། ད་ཆུ་འདི་རག་ལ་ཟེར་གྱི་བཟོ་ཀ། རི་གླུ་དམངས་གླུ་ད་ཞིག་གི་དེ་ནང་ན་ཡང་རྣམ་པ་འདྲ་འདྲ་མང་ནི་རེད་ཟེར་གོ་ནི་རེད། རི་གླུ་ད་ཨ་ཆུང་ད་ས་ནས་ཡོད་ཕལ་ཆེར་ཡོད་ཀྱི་རེད་གོ། བུ་བུ་མོ་གཉིས་ཀྱི་ཅིག་བརྩེ་དུང་མཚོན་བྱེད་ཀྱི་གླུ་འདྲ་བོ་ག། འདི་ཅན་པོ་རི་གླུ་རེད། མཛའ་གླུ། འདི་ཅན་མཛའ་གླུ། ད་ང་ཆོ་དེ་ནི་རི་གླུ་ཟེར་གོ་ད་མོ། རི་གླུ་ད་ཅིག་ཡང་ཆི་ཟེར་གོ་ནི་རེད། ཉི་མ་མེད་ས་ནས་ཟེར་གོ་ཅི་ར། ཅིག་ཡང་ཅིག་ཁིར་གི་དུས་ཚོད་དྲ་དེ་ཡང་ཅིག་ཚ་ཚི་གོ་ནི་རེད། ད་ཅིག་མྱི་ཡང་ཅིག་ཤ་ཉེ་ཟེར་གྱི་མེད་ཀི་རང་ཅིག་ཅན་ངོ་སྲུང་ནི་དེ་མོ་ཡོད་དུས་ལེན་ནི་མ་རེད་ཡ། རེད་རེད་རེད་རེད། དེའི་ནང་ན་ཡང་ནང་དོན་རྣམ་པ་སྣ་ཚོགས་ནི་རེད། དམངས་གླུ་གི་ནང་ན་ཡང་ཞིག་མང་ནི་རེད། དམངས་གླུ་གི་ལ་ཁ་ན་ད་ཅིག་སྟོན་མོ་ཡི་སྐོར་ས་ཚོ་དམངས་གླུ་ད་ཅིག་བག་མ་སྐྱེ་གོ་རེད། ད་བག་མ་འདི་ཅིག་ཧ་ར་སྐྱེ་མ་ཡི་སྐོར་ས་ཚོ་ཡང་དེ་ཅིག་ཆི་ཟེར་གོ་ནི་རེད། ཧ་ར་བཅུད་སྡོམ་འདྲ་འགྲོ་ག། ཨོ་ཡ། དེ་སྐར་སྐོར་འདྲ་མང་ནི་རེད། དེ་དང་ན་ད་ལྷག་པར་དུ་གཙོ་བོ་འདྲ་འགྲོ། ཨ་མདོ་ཕྱོགས་ན་ད་དེ་མོ་མང་གི། ང་ཆོ་མཚོ་སྔོན་ན་ར་མང་གི་རེད་དྲ་ར། ད་ད་བར་ཞིག་དར་ཆེ་མོ་ད་འོང་དེ་རྡུང་ལེན་ནོ་ཁ། ཨ་མདོ་རྡུང་ལེན་དེ་ར་ཞིག་མང་ནི་རེད། ད་ངས་ད་སོ་མ་ཞིག་གོང་ནས་བཤད་ནི་དེར་ཀ་དམངས་གླུ་ར་རི་གླུ་ད་ངས་རྩ་ཟིག་མི་ལོན་གི་ཡ། ལགས་སེ། ངས་འདི་ཨ་མདོ་རྡུང་ལེན་གི་ད་ག་ཆུ་མཚོན་བྱེད་ཙམ་ཟིག་ག། འདི་ཨ་ཁུ་པད་མ་དེ་གོ་མྱོང་ཡོད་གི། ཨོ་ལེ་ཨོ་ལེ་ཨོ་ལེ། ཨ་ཁུ་པད་མ་སྤྱིར་བཏང་གི་རྡུང་ལེན་ལ་མཚོན་ན་ཆུ་ཨ་མདོ་ས་ཁུལ་ལ་ད་རེས་ལོ་ངོ་མང་ཟིག་སོང་མེད་གི་མོ། ལོ་ངོ་30་ནས་40་དེ་མོ་ཟིག་དེ་ཡིན་འདྲ་མོ། དེའི་ནང་ང་ད་ཁིར་གི་ཨ་མདོ་རྡུང་ལེན་གི་ཁིར་གི་ཚབ་མཚོན་གི་གླུ་ཟིག་ན་ཆོག་གི། ཨ་མདོ་རྡུང་ལེན་ཟེར་ན་ད་ཕལ་ཆེར་ཨ་ཁུ་པད་མ་མི་ཤེས་ནི་ད་ཡོད་ས་མ་རེད། ལགས་སེ། དེ་ན་ངས་ཨ་ཁུ་པད་མ་ཟིག་ལྟ་བ་བྱས་ན། ལགས་སེ། ན་ང་ཡར་ལངས་འཇུག་གོ། ལགས་སེ། མ་ལངས་དེ་སྒྲ་སྙན་འཛིན་ས་མི་འཇུག་ལགས་སེ། ཡར་ལངས་མ་འཇུག་ནི་དེ། ཨ་ཁུ་པད་མ་ཡེ་དགོད་དུང་དཀར་དུང་གི་སྐེ་རྒྱན་ཅན་ཡེ། ཡར་འཕུར་ན་དགུང་གི་རྒྱན་ཟིག་རེད། ཨ་ཁུ་པད་མ་ཡེ་མར་བ་ན་བྲག་རི་སྐྱིད་ཟིག་རེད། ཁྱོད་མེད་ན་བྲག་དེ་ནི་སྟོང་ང་རེད། ཁྱོད་མེད་ན་བྲག་དེ་ནི་སྟོང་ང་རེད། ཨོ་དུང་ཟེར་ཡ། ད་ཁོ་ན་དུང་དུང་ཟེར། ཡག་པོ་ཞིག་བཏང་སོང་གི། ཡག་པོ་ཞིག་བཏང་སོང་། ཨ་མདོ་རྡུང་ལེན་གི་ནང་ནས་དེ་ཨ་ཁུ་པད་མ་འདི་ད་ཁྱོད་ཕལ་ཆེར་ཚང་མ་གོ་མྱོང་ཡོད་ས་རེད། ཨ་རེད་ན། སྙན་པོ་ཞིག་བཏང་སོང་། ཨོ་ཡ་བཀའ་དྲིན་ཆེ། གོ་མྱོང་འདུག་ཨ། འདུག་འདུག་གོ་མྱོང་འདུག་ད་སྦྲ་གུར་མཚོ་དང་རྣམ་རྒྱལ་ཆོས་མཚོ་ཁྱོད་གཉིས་ལྷང་གི་གོ། ངེད་གཉིས། ཨོ། ད་ངེད་ཅག་ཆབ་ཆུང་ཆུང་བཤད་ཤེས་ནི་མ་རེད། ལགས་སེ། ཡང་ལྷག་ཏུ་སློབ་སྦྱོང་གི་ཁྲོད་ན་ཡོད་ཟེར་རྒྱུ་མེད། རེད། དེ་ལོ་ན་ཆུང་ག་ཟེར་ན། ཨོ་ལེ། སློབ་གྲྭ་མ་ཐོན་གོང་ནས་ཅིག་ཨ་ལོ་ཤེས་ཡོད་གི་ཡ། དེ་མི་ཆ་དང་ཅིག་སེམས་མ་དྲན་རྒྱུ་ཡོད་གི། ངའི་ཐོག་དང་ངའི་གླུ་དུ་ཤེས་ཟེར་ཡ་འདྲ་བསམ་རྒྱུ་ཡོད་གི། དེ་རེད། དེ་གི་ངའི་ཚན་པ་ཁེ་རེ་ཟི་ཚིག་ལོ་འགྱོ་གི་ངས་དེ་ལེན་ཆོག་གི་རེད། ཨོ་ཡ་ཨོ་ཡ། ད་གོ་མྱོང་ཡིན་ན་ཐང་གོ་ཡང་། ཨོ་ཡ། ངས་བཤད་ཀྱིན་འདུག་ངས་ཚོ་གོ་མྱོང་ན་མྱོང་དུ་ལེན་ཡོང་ཨ། ཨོ་ཡ། ཡེ་ཡེ་ངའི་ཐད་ཀར་འབྲི་མོ་བཞོ་བཞོ་ར་ཡེ། དཀར་འོ་མའི་མཆོད་ཁ་དྭངས་མོ་འདི། སྐྱབས་བླ་མ་དཀོན་མཆོག་གསུམ་པོ་མཆོད། མ་སེམས་ཅན་བདེ་སྐྱིད་ལྡན་པར་ཤོག་མ་སེམས་ཅན་བདེ་སྐྱིད་ལྡན་པར་ཤོག་ཨ་དེ། ཨོ། གོ་མ་མྱོང་སོང་། ང་ཚོ་གོ་མ་མྱོང་སོང་། གོ་མ་མྱོང་སོང་། ཡ་ཡ་ཡ། ཨ་ཙི་ད་ངས་རྒན་རྣམ་པ་གཉིས་ལ་ང་ཚོ་ཕ་ཡུལ་གྱི་ཆང་གཞས་ཟིག་ལེན་ལེན་ཡ་ཨ། ཆང་གཞས། དེ་ལས། ཆང་ཁ་ཡིན་ཆང་། ཆང་ཨེ་ཨ་ར། ད་གི་ནི་ཁྱོད་ཀྱི་སྒྲ་ཤོར་རེད། སྒྲ་མོ་ཡི་ལེན་སུ་གི་ད་རེད། ཆང་འདི་མི་འཐུང་བསམ་བྱུང་། ནང་ལ་ཅུང་ཟད་ཡོད། བསོད་ནམས་སྒྲོལ་མས་དྲངས་སོང་། དེ་འདྲ་ཆང་དེ་ནང་ལ་ཅུང་ཟད་ཅུང་ཟད་རོ། ཆང་དེ་འཐུང་ཞིང་འཐུང་ལ། ནང་ལ་ཅུང་ཟད་ཡོད། རིག་པ་དྭངས་ཤིང་དྲན་སོང་། དེ་འདྲ་ཆང་དེ་ནང་ལ་ཅུང་ཟད་ཅུང་ཟད་རོ། ནང་ལ་ཅུང་ཟད་ཅུང་ཟད་རོ། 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 ཅེས་པ་ཚེ་ལེགས་དང་དོ་ལོ་མང་པོ་སྣང་རྒྱུ་མ་རེད། ཨོ་ལེ། པོང་ཐེ་གི་ནི་འདྲ་ཟེར་འོ་གི་ས་ཡ། ཟེར་གི་ཟེར་གི། ལགས་སེ་ལགས་སེ། ད་ངོ་མ་འཆམ་གཞས་དང་འཆམ་གཞས་འདྲ་ཅིག་ནི་ང་ཚོ་བོད་ཀྱི་ས་ཆ་ལ་དཔེ་མ་སྲིད་པ་དར་ཁྱབ་ཆེན་པོ་ཅིག་བསྟན་འདུག་ག་འཆམ་བོད་མི་རིགས་འདི་ཆང་འཐུང་རྒྱུ་དགའ་ས་རེད་ན། ཨོ་ཡ་ཨོ་ཡ། ཁོ་ཚོས་ཟེར་ར་ཆང་དེ་ཁ་ལ་འཐུང་ནི་ཚིག་མཐུན་ཞིང་ཁོག་རུ་འབབ་ནི་སེམས་ཇེ་མཐུན་ཡིན་ཟེར་རེད། དེང་སང་སྤྱི་ཚོགས་ཡག་པོ་བྱས། རེད་རེད་རེད། དེ་འདྲ་བྱས་ཏེ་མི་ཐམས་ཅད་སྐྱིད་པོ་འདུག་ཡ་བསམ་བློ་བྱས་ཏེ་ཆང་གཞས་ལ་ཡག་པོ་ཟེར་གི་རེད། རེད་རེད་རེད་གི་ངོ་མ། རིག་གནས་ཤུལ་བཞག་གི་ཁོངས་འགྲོ་རེད་བ། ལགས་སེ་ལགས་སེ་རེད་གི། ད་ཆང་གཞས་ཟེར་ན་ང་ཚོའི་ཕ་ཡུལ་ནས་ཐོན་རྒྱུ་རེད་ལ། ད་གཞིས་ཀ་རྩེ་གཙོ་ད་སྤྱི་བཏང་གི་ཆང་གཞས་མང་ཆེ་གཞིས་ཀ་རྩེ་ནས་དར་དགོས་པ་རེད། ཨོ་དེ་རེད། ད་ཆང་གཞས་བས་སྤྱི་བཏང་གི་གཞིས་ཀ་རྩེ་ལ་དེ་རྫོགས་ཡག་ཡོད་རྒྱུ་མ་རེད། གསར་པ་ཡང་མང་པོ་ཡོད་རེད་ལ་རྙིང་པ་ཡང་མང་པོ་ཡོད། ཁྱེད་རང་དེ་རིང་ཉིན་མོ་གཅིག་ལ་བཏང་ཡག་རེད་འདུག་བ། ཡིན་ནའི་ངས་ཆང་གཞས་ཤེས་ཀྱི་མེད་འདུག་མ་རེད། དངོས་གནས་ད་ལྟའི་སྐད་ཆ་ཁྱད་མཚར་པོ་ཞིག་ལབ་སོང་། ཁོང་ཡིན་ན་དམངས་གཞས་དང་ཆང་གཞས་དར་ས་དེ་ནས་ཡོང་པ་ཡིན་ས། ཡིན་ནའི་ང་རང་བཏང་ཤེས་མེད་ས། ང་ཚོ་ཡ་ཁྱེད་རང་ཕ་ཡུལ་ལོག་གི་འདུག་རེད་རེད་རེད། ཆང་གཞས་འདི་བཏང་ཆོག་ཨ་ལོ་ཟེར་ད་ཆང་ཆང་། ཨོ་བདེན་དམ། ཨེ་མ་ཅེ་ཟེར་ན། བདེན་ཁེར་ཙམ་ཞིག་ཡིན་ལོང་ད་ཨ་རེད། མ་ཟ་ཆི་ཟེར་རེད། དུས་རྒྱུན་དེ་ན་ང་རང་ཉིད་མཚོན་བཞག་ན་ང་ཀོང་པོ་ཆང་གཞས་དེ་ལ་དུས་དང་རྣམ་པ་ཀུན་ཏུ་སྤྲང་དགའ་ལེ་ཡིན། དགའ་པོ་ཡོད། ཀོང་པོ་ས་ཆ་ལ་དགའ་པོ་ཡོད་རེད་བ། ཀོང་པོ་ས་ཆ་ལ་དཔེ་དགའ་པོ་ཡོད། ཀོང་པོ་ས་ཆ་ལ་དགའ་པོ་ཡོད་ན་བཀའ་དྲིན་ཆེ་སྙིང་ཐག་པ་ནས། ལགས་སོ། སྔས་མ་ད་དགའ་བསུ་ཐོབ་ཤོས་འདྲ་ཟིག་ཀོང་པོ་ཆང་གཞས་ཟིག་ཆེད་སྒྲིག་ཨང་གཉིས་པ་ནང་གི་གླུ་ཅིག་ཡོད། ད་ངས་དེ་དེ་རིང་གོ་སྐབས་འདི་ལ་བརྟེན་ནས་རྣམ་པ་ལྷན་རྒྱས་ལ་ཅིག་ལེན་ཡོང་རེད། རེད་རེད་རེད། ལགས་སོ། ཁྱོད་རིན་པོ་ཆེ་འདི་ད་ཨེ་ན་ན་ན་དེ་རེད་ལ་ཟེར། ཁྱོད་ང་གདོང་རུ་བརྩིགས་རོགས། དེ་རེད་ལ་ཟེར། ཨོ་ཡ་དེ་ན་ཁྱོད་གདོང་ཨ། ཡ་ལོང་ལོང་ཡ་རེད། རེད་ཡར་ལོང་ཡར་ལོང་། ཨོ་ཡ། ཨེ་མ་ཆེ་སོ། སེམས་ལ་འཆང་བའི་དད་པའི་ཨ་ལོང་དེ། ཡ་ལགས་སོ་ཨེ་མ་ཆེ་སོ། འགྱུར་བ་མེད་པའི་དཀོན་མཆོག་གསུམ་ལ་འབུལ། ཨ་ལ་བཀྲ་ཤིས་ཤོག་གནམ་ལ་སྐར་མ་བཟང་བའི་གླུ་དབྱངས་སྙན་མོ་ལེན་ཤོག་ས་ལ་ལོ་ཏོག་ཡག་པའི་ཞབས་བྲོ་ལན་གསུམ་ཆོག་ཤོག་གནམ་ལ་སྐར་མ་བཟང་བའི་གླུ་དབྱངས་སྙན་མོ་ལེན་ཤོག་ས་ལ་ལོ་ཏོག་ཡག་པའི་ཞབས་བྲོ་ལན་གསུམ་རྒྱག་ཤོག་སྐོར་ར་གཡས་སྐོར་གཡོན་ལ་ལན་གསུམ་ཞིག་རྒྱབ་ཤོག་ལགས་སི་མ་ལ་ཅི། སྐོར་ར་གཡོན་སྐོར་གཡོན་ལ་ལན་གསུམ་ཞིག་རྒྱབ་ཤོག་ལགས་སི་མ་ལ་ཅི། སྐོར་ར་གཡས་སྐོར་གཡས་ལ་ལན་གསུམ་ཞིག་རྒྱབ་ཤོག་ལགས་སི་མ་ལ་ཅི། སྐོར་ར་གཡོན་སྐོར་གཡོན་ལ་ལན་གསུམ་ཞིག་རྒྱབ་ཤོག་ལགས་སི་མ་ལ་གཉིས། ཡ། དགེ་ཅི་འདྲ། བཀྲ་ཤིས་བདེ་ལེགས། སྙན་པོ་ཞེ་པོ་བཏང་སོང་། བཀའ་དྲིན་ཆེ། སྙན་པོ་བཏང་སོང་། བཀའ་དྲིན་ཆེ། ཆང་གཞས་འདི་མ་པ་ཡི་མ་དུ་མི་ལིང་ཞིང་དེ་བ། རེད་རེད། དེ་མི་ལིང་ མི་ལིང་རྫོང་གི་ མི་ལིང་ཤེས་ད་དེ་འགྲོ་མ་རེད་དེ། ལགས་སེ། ཀོང་པོ་ཕྱོགས་ཀྱི་ད་ས་ཕྱོགས་ཆེན་པོ་རེད་བ། ཀོང་པོ་ཡིན་ས་ཆ་རྒྱ་ཆེ་བ་རེད་གོ། རེད། མ་མི་ལིང་ངོ་ཅོ་མ་མི་ཤེས་ངོ་ནི་དེ་རྒྱ་མདའ་ཤེས་གི་ཡ་དེ་ཡ་དེ་ཞེ་པོ་ཅིག་འགྲོ་ཐུབ་མ་རེད་དེ། ལགས་སེ། ད་མེ་ཟེ་ཡག་པོ་བཏང་ད་རུང་གཞས་ཅིག་ཡོད་ར། གཡུང་དྲུང་ལེ་མོ་སོ། བཀྲ་ཤིས་འཇའ་ཚོན་ནམ་མཁའི་ཡ་ལ་ཤར་སོང་ངོ་། བཀྲ་ལ་ཤིས་པ་ལ། སངས་རྒྱས་བསྟན་པ་རྒྱས་པ་ལ་ཤོག་ཡུལ་ལ་བཀྲ་ལ་ཤིས་པ་ལ། སངས་རྒྱས་བསྟན་པ་རྒྱས་པ་ལ་ཤོག་ད་དེ་གཞས་དེ་ཡིན་རྒྱུ་ཀོང་པོ་གཞས་རེད། ལགས་སེ། ཀོང་པོ་གཞས་རེད་དེ། ད་ལོ་རྒྱུས་པ་འདི་པ་མི་ལིང་གི་དེ་མ། བུ་མོ་སྤུན་ཀྱག་གཉིས་ཡོད་རེད་གོ། འོ་དེ་གཉིས་ཀྱི་དོན་པོ་དུ་རུབ་ཅིག་ཞིག་རེད། ངོ་ནོ་འདི་རྒྱ་མདའ་ཤན་ད་རང་དེ། ཡུམ་འདྲི་ལེན་མ་དེ་འདྲ་མ་རེད། རྒན་ལགས་སྐུ་མཁྱེན། རྒྱ་མདའ་ཤན་གི་ད་སྐད་གྲགས་ཆེ་ཤོས་གང་ག་ལོ་ང་ཚོ་ཏེ་སི་ཡ་ལ་རེད། དེ་འདྲ་ཡོད་པ་ཅིག་ ཡུམ་འདྲི་ལེན་མ་རེད། ཡུམ་འདྲི་ལེན་མ་ངོ་ནོ། ད་ངོ་ནོ་འདི་ག་ད་ཡུམ་འདྲི་ལེན་མ་དེ་ཆང་གཞས་རེད། ཆང་གཞས། ལགས་སེ་ཡིན་ད་གེ། ཡོ་ལ་ལ། མི་ཡ་འཛོམས་འཛོམས་ལ་ཡུམ་འདྲ་ལེ་མོ་ལ། སོ་བའི་ཆང་ཡང་ལ་ཤིང་འཛོམས་ལ། ཡེ་ལ་ཡུམ་འདྲ་ལེ་མོ་ལ། སོ་བའི་ཆང་ཡང་ལ་ཤིང་འཛོམས་ལ། ཡུམ་འདྲ་ལེ་མོ་ལ། ཀ་བའི་མི་བཟང་ཆང་ཞིམ་ལ་ཡུམ་འདྲ་ལེ་མོ་ལ། གཏན་དུ་འཛོམས་རྒྱུ་ལ་བྱུང་ན་ལ། ཡེ་ལ་ཡུམ་འདྲ་ལེ་མོ་ལ། གཏན་དུ་འཛོམས་རྒྱུ་ལ་བྱུང་ན་ལ། ལགས་སེ། དམ་པའི་ཤན་གྱི་གོང་ཡུམ་འདྲ་ལེ་མོ་གོང་བསྟན་ཚུལ་དོ་དེ་རེད། ཨོ་ལགས་སོ། རེད་ཤག་ད་རང་རེད་ཤག་ངོ་ནས། ད་གཞན་དག་རེ་ཡང་དེ་ངས་དེ་འགྱུར་འགྲོ་དང་པོ་འགྱུར་ད་བཟོ་ཤེས་དེ་གང་ཡ་དེ་འདྲ་གསར་རྩོམ་ཏིས་བྱེད། ཨོ་དེ་རེད། ཨོ་དེ་རེད། ཏིས་འགྱུར་ལྡོག་བྱུང་གི། རེད། ང་ཚོ་ལ་མང་རེད་ཤག་དམངས་གླུ་ཏིས་ཏིས་གར་སོགས་རེད། བཟོ་ཉེན་གར་སོགས་རེད། དེ་འདྲའི་ཆ་རྒྱུ་ཏིས་ཡོད་པ། དེ་སྒང་ལ་གི་དང་པོ་བཏང་ང་བཏང་ནས་ང་ཚོ་ གར་སྒྲིག་བཟོ་ཅན་དེ་རོལ་ཆ་དེ་ཚོ་སྒྲིག་གང་མ་སྒྲིག་རྒྱུ་དེ་དེ་འགྱུར་འགྲོ་གི་རེད་རེད་རེད། ལགས་སོ། ཐུགས་རྗེ་གནང་གི་དེ་དེ་རིང་ང་ཚོ་གི་ད་ཆུ་མགོ་ལྟ་བུ་གི་ཕུག་དེ་གོ་སོང་། ལགས་སོ། རྒན་ལགས་ཚོ་གི་དམངས་གཞས་མང་པོ་མཁྱེན་གི་རེད། དེ་རིང་ང་ཚོ་གོ་སྐབས་འདི་དུ་བསྟུན་ནས་ཁྱོད་ཚོ་གི་གཞས་ད་དེང་རབས་དང་ཡང་དེང་རབས་ལ་ཡང་ཁོ་རའི་གསར་པ་མང་པོ་ཡོད་རེད་བ། དེ་འདྲ་གཅིག་གཉིས་ཙམ་ཞིག་རྒན་ལགས་ཀྱིས་ཕུལ་ན། གཤམ་ནས་ང་རང་ཚོ་ཨ་རྒན་ཚོ་ལགས་ཀྱི་གཞས་བཏང་ན་ཅིག་གསན་གནང་། བཏང་གཞས་ཟེར་རུང་ཆི་ཟིག་ལེན་དགོས་གི་ཟེར་ལེ། ཨོ་ཁྱོད་བཀའ་ལུང་བཏང་ན་ནམ་མཁའི་ལྷ་མོ། ནམ་མཁའི་ལྷ་མོ། ཨོ་རེད། ནམ་མཁའི་ལྷ་མོ་ལེན་ཆོག་རེད་ཟེར་ན། ཨོ་ཡ། བརྗིད་ཆགས་མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ལ། རྒྱ་མཚོ་ལ་ནི་བོད་ཀྱི་གུར་ཁང་ན། སེང་ཁྲི་པདྨའི་སྟེང་ལ་ཨོ་ནམ་མཁའི་ལྷ་མོ་བཞུགས་ཡོད། སྐུ་ལུས་པདྨའི་མདངས་འདྲ། ཀུན་ལ་བྱམས་སེམས་ཆེ་བ་ཨོ་ནམ་མཁའི་ལྷ་མོ། ཨོ་ནམ་མཁའི་ལྷ་མོ་ཡོད། ཀུན་ལ་བྱམས་སེམས་ཆེ་བ་ཨོ་ནམ་མཁའི་ལྷ་མོ། མཉམ་དུ་ཡིན་ད་ཨ་རོ་ཚོ། ཨ་ཅང་གི་ལན་གོ། ནམ་མཁའི་ལྷ་མོ་ཡོད། ཀུན་ལ་བྱམས་སེམས་ཆེ་བ་ཨོ་ནམ་མཁའི་ལྷ་མོ། ཀུན་ལ་བྱམས་སེམས་ཆེ་བ་ཨོ་ནམ་མཁའི་ལྷ་མོ། ཡག་པོ་ཞེ་པོ་བཏང་སོང་། བཀའ་དྲིན་ཆེ། ལོ་བཞིན་འདི་ར་དང་མ་དྲང་མོ་བཤད་སོང་ན་དང་མ་གི་ལོ། ལོ་ཆུང་གི་ཞིག་གི་དཔེ་ན་ཟིག་ཡག་པོ་བཏང་སོང་། བཀའ་དྲིན་ཆེ། ད་ངོ་མ་དེ་རིང་ང་ཚོ་འདི་འདྲའི་སྤང་སྐྱིད་པོ་ཆེ་རྒྱ་ལོ་དེ་ད་ཉི་མ་ཚང་གི་མགོ་ཅུག་བདེ་བདེ་ཆེ་བསྡད་འདུག་གི་འདུག་ག་ཨོ་ལོ། ལ་རེད་ཤག་ད་དེ་ནི་རྒན་གཉིས་ལ་གཞས་ཅིག་ཕུལ་གི་མེད་འགྲོ། ལེགས་སེ་ལེགས་སེ་ལེགས་སེ། ལ་ལ་ལ། དེ་རིང་རྒན་ལགས་གཉིས་ལ་ཡ་གུས་པས་ང་ཚོ་བོད་ཀྱི་གཞས་མ་གཏམ་ཞིག་ཕུལ་གི་ཡིན། ལགས་སོ། ད་ཁ་མགྱོགས་པོ་རུ་བྱོས་རེད། ཡིན། ཚིག་དེ་སྤྱིར་བཏང་གི་གསལ་པོ་ལས་སུ་གོ་གི་རེད་ཟེར་གི་ཟེར། དེ་བསྡད་ན་བདེ་པོ་ཞེ་དྲག་མི་འདུག་ཡ། ཞང་ཞང་དབང་ཞིག་གནང་ནང་ག་རེད་རེད་ཆེ། དེང་གི་ནས་གུས་པས་ངར་སྐད་ཅེས་བྱས་རམ་དེ་རིང་ངར་སྐད་བྱེད་ཆོག་ཆེ། ལགས་སོ། ཨོ་ལགས་ངས་ཁྱེད་རང་འགྲེམས་སྦྱོར་བྱེད་ཀྱི་ད་ལྟས་ཟེར། ལགས་སོ་ལགས་སོ། བཀའ་དྲིན་ཆེ་བཀའ་དྲིན་ཆེ། བོད་ཀྱི་གཞས་མ་གཏམ། ཟེར་བ་གཞས་མ་གཏམ། རང་ནུས་ལ་ཡིད་ཆེས་མེད་ཙང་སྐྱེས་པའི་ཐེ་ཚོམ་དང་དངངས་སྐྲག་སྒྱིད་ལུག་གི་རང་གཤིས་དེ་མདུན་སྐྱོད་ཀྱི་ལམ་ཁ། རྗེས་ཟིན་པ་དཀའ་བའི་བར་ཐག་ངས་སྐྱོན་དང་སྐྱོན་གྱི་ལྟ་སྟངས་རེ་རེ་བྱས་ཉར་ཚགས་རེ་རེ་བྱས་ཞབས་དག་རྒྱབ་ཚར་བའི་མདའ་ནང་བཞིན་ཁ་རི་ཁ་ཐུག་དང་རིར་འཛེགས་པའི་ར་ནང་བཞིན་སྙིང་རུས་བརྟན་པོ། ཞེད་སྣང་དང་ཞེ་སྡང་དང་པའི་བྱེད་སྟངས་དེ་ངའི་འགྲན་རྩོད་ལས་དང་དུས་ད་ཆ་ངའི་དོན་བཟང་རྒྱུན་མ་ཆད་པ་སྦྱོང་བརྡར་སྡོམ་ཐག་འཐེན་པའི་སྡོམ་དར་ལྟ་བུ་རས་གྲུབ་ན་ས་ཞིང་བརྟན་པོ་ལམ་དཀའ་ཉེན་གྱི་ལྷ་བུ་ལྟ་བུ་ལྐུགས་ཚོད་ཚོད་ད་ག་ར་བུ་གི་གུ་ཞབས་ཀྱུ་དབྱེ་བ་ཕྱེ་མ་ཐུབ་པའི་ལ་བུ་སོབ་ཏོ། བྱིས་པ་ཆུང་ཆུང་འཁྲིད་རྒྱུ་ཁ་ལ་བཏགས་བྱས་ནང་ལ་ལོག་གཏོང་རྒྱུ་རུ་སི་པེད། ལམ་འདི་སྒང་ལ་མེད་དུ་མི་རུང་བའི་ཆ་རྐྱེན་ཡིན་སྲིད། མི་ཁ་ཤས་ཕྱི་ཚུལ་བལྟ་དང་ནང་ལོགས་ཞི་མི་སྐད་ཆ་བཤད་སྟངས་ཁ་གདང་ལོ་བཙུམ་ལོ་མེད་པ་ཧེ་པ་གུ་ལོ་གོན་སྟངས་དངུལ་བརྒྱ་ལོ་སྟོང་ལོ་སྤྲད་བྱས་ཉོས་པ་སོང་ཙང་ཨིན་འདི་ཏག་ཏག་ཡིན་ནས་ཚིག་པ་མ་ཟ་རང་མིང་ལ་གར་ས་བུ་རང་གིས་བྲིས་པའི་ཞལ་ཆོས་ཡོད་ན་མེད་ན་ངས་རྐང་གཅིག་གོ་མྱོང་མེད་ད་ཡང་བསྐྱར་ཅིག་ཚིག་པ་མ་ཟ་ཡང་བསྐྱར་རང་མིང་ལ་གར་ས་རང་འགྲེལ་བཤད་རྒྱོབ་པའི་སྐད་ཨའོ་པོ་ལ་པོ་ལ་གཞས་ཚོ་སྟོང་པ་རེད་ཤག་སེམས་པའི་ནང་ལ་ལོ་མ་བཞག་པའི་དམིགས་ཡུལ་དེ། དུས་ནམ་ཡང་གཡུག་མ་བཞག་ད་འོས་འགན་ཚང་མ་རྒྱས་པ་གིས། ལམ་འདི་སྒང་ལ་མ་སྡོད་བྱེད་ཉན་ཡོད་རེད་ཨེ། ང་ལ་བཤད་ཉན་ཡོད་རེད། ཡིན་ནའི་མཐའ་མ་དེ་ཚོ་ཁ་ཁ་བསྡད་བྱས་ངས་བཤད་ཉན་རྒྱུ་རེད། ལ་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 སེ། ལ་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 ཨེ། ལ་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 སེ། ལ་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 ཨེ། ཐམ། ཨོ། ཤ་ཟ་ལ་ད་གོ། ནག་པོ་བཏང་སོང་ཨ། ནག་པོ་ཨེ། ཨོ། ནག་པོ་བཏང་སོང་ཨེ། ཡ། ནག་པོ་ཞིག་བཏང་སོང་ཨེ། ཐེ་པོ་དེ་འདྲ་ཟིག་རེད། ལགས་སེ་ལགས་སེ་ལགས་སེ། དགོངས་པ་མ་ཚོམ་ཁྱོད་ཀྱི་མིང་ལ་ཅི་ཟེར་རེད་ཧ་གོ་གི་མེད་ས། ཉ་ལེ་ཉོ་ལེ་དུ་ཅི་ལན་དུ་ཟེར་གོ་མ་བྱུང་ས། ལོ་ཆུང་ཆུང་ཅིག་གིས་དངོས་གནས་བསམ་བློ་ཡག་པོ་ཞིག་བཏང་འདུག་བ། ལགས་སེ། བསམ་བློ་གཏིང་ཟབ་པོ་བཏང་འདུག་བ། རེད། དེ་ཡིན་ན་བཤད་བཤད་ཟེར་ན་དེང་རབས་ཀྱི་རྣམ་པ་ཅིག་ལ་བརྩི་གི་རེད་བ། གཞས་ཀྱི་རོལ་རྩེད། སྐུ་མགྲོན་ཚོ་ཚོགས་པ་གཉིས་ལ་བགོས་རྗེས་གཏོང་བའི་དམངས་གཞས་ལ་ཉན་ཞོར་ལག་པ་ཡར་བཀྱགས་ཏེ་ས་ཆ་གང་གི་དམངས་གཞས་ཡིན་པ་གསལ་པོ་བཤད་དགོས། འགྲིག་སོང་ན་སྐར་མ་1་ཐོབ། མཇུག་མཐའི་སྐར་གྲངས་མཐོ་ཤོས་ལ་དམིགས་བསལ་གྱི་བྱ་དགའ་ཡོད། ཡ་ད་གཞས་གཏོང་རྒྱུ་ནི་གཏོང་ཤོག་གོ། མངའ་རིས་མངའ་རིས་མངའ་རིས། མངའ་རིས་མངའ་རིས། མངའ་རིས། ཨ་མདོ། ཀོང་པོ་ཀོང་པོ། ཆབ་མདོ། ཀོང་པོ་རེད། མ་རེད། ཀོང་པོ་རེད་ཀོང་པོ། ཀོང་པོ་རེད། ཨོ་ཁོ་ཚོ་ཀོང་པོ་རེད་ཡ། ངས་ལབ་མེད་པ་ཁོ་ཚོ་ཀོང་པོ་རེད་ཟེར། ཀོང་པོ་གི་མིང་ཚིག་ཟེར་ཡ་དེ་རེད་ཤག་ཅིའི་ཆེ་ཡ། ཉི་མ་གཉིས་པ་ཡིན་ད། མ་རེད་མ་རེད། མིང་པོ་ཅི་འདུག་ཤེས་ནས་རེད། ནག་ཆུ། ནག་ཆུ། ཡི་ཁོ་རེད། ཡང་ཅི་རེད་ཅི་རེད་པ་ཆེན་མོ་རྒྱ་རེད་སོང་ཨ། ཅིའི་ཆེ་ཡ། མངའ་རིས། ཆབ་མདོ། ཡུས་ཧྲུའུ་ཡུས་ཧྲུའུ་ཆབ་མདོ། ཡུས་ཧྲུའུ། ཆབ་མདོ། སྐར་མ་གཉིས་ཆབ་མདོ་སི་སྐར་མ་གཉིས་ཆེ། གཉིས་རེད་ལ་གསུམ་རེད་ང་ཆུ། གཉིས་རེད་གཉིས། གཉིས་གཉིས། ཨོ། གསེར་རྟ་གི་གླུ་རེད། སྐྱིད་གཤོངས་ཀྱི་གླུ་རེད། ཨོ། པ་ཆེན་ཡོང་རྒྱ་ད་སོ་ཁེ་དེ། འདི་ད་ངོ་མ་ཁྱེད་ཚོ་ཁེ་སོང་རེད། ཁེ་སོང་ཨ། འདི་ད་ངས་ཁས་ལེན་ནི། དེ་ཚིག་མ་ངོ་ནས་ཟིན། གླུ་དེ་མ་ཡོང་ཅི་ཨ། ཨོ་ཡ་གླུ་དེ་ཡོང་ཅི་མི་ཟེར། བ་ལ་སྒྲ་ཐལ་མ་ཆི་ཟི་རེད་མི་ཟི་རེད་ཟི་དེ་ནི་མ་ཟི་ལེན་ཅི་མི་ད། ཨ་མདོ། ལུག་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 རྒྱ། མར་ལུག་རྒྱ་མར་གོ། ཆོས་སྐྱོང་སྐྱིབས། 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 ད་ཁེ་སོང་ངོ་མ་ཁེ་དེ་ལ། མ་རེད་ཨུ་སི་དེ་ཉང་ཚ་འདྲེ་མ་ཐེ་ད། ཨ་ནི་འུར་སྒྲ་ཆེ་ཆེ་ཉ་ངས་མི་འདི་ཨ་མ་ཚ་རྫོ་ལུས་ཟ་མ་ཚ་མ་གོ། ད་དེ་མ་ཚ་རེད་མི་འགའ་ཨ་ལང་འདྲ་ཀྱོག་ཀྱོག་ཡ། ད་མགོ་ནི་ཡ། ད་ངས་ཚོ་བཞི་ཁྱེད་ཚོ་གཅིག་རེད་ཡ། བཞི་གཅིག་བཞི་གཅིག་བཞི་གཅིག་ནག་ཆུ། མ་རེད་མངའ་རིས། ཡུས་ཧྲུའུ་ཡུས་ཧྲུའུ། ནས་ནས། མངའ་རིས། ནས་ནས། ཡུས་ཧྲུའུ་རེད་ཟེར་ད། ཀོང་པོ། ཨོ། ས་སྐྱེས་བུ་ཀོང་པོ་ལུང་པར་སྐྱེས། ཀོང་རེད། ཀོང་པོ་ཀོང་རེད། འབྲུག་ཡིག་གི་ལན་འདི། ཨོ། ཡ་ཏོ་ལེ། ཡ་དེ་ཤེས་སི་ཡ། ཁྱེད་རང་བཟོ་ཡོད་རེད་པས། ཡ་ཏོ་ལེ། ཡ། ཁྱོད་ཚོ་གསུམ་རེད་སོང་ཨ། ངས་ཚོ་བཞི་རེད་བ། གསུམ་ངས་ཆ་བཞི་ངས་ཆ་བརྒྱད། ངས་ཚོ་ཁེ་སོང་ཨ། ད་ག་དེ་ཡིན་ད་ང་ཚོ། ལ་སེ་གི། ཀོང་པོ་རྒྱ་མདའ་རྫོང་གི་དམངས་ཁྲོད་ཀྱི་སྲོལ་རྒྱུན། ད་དེའི་ནང་ལ་ཡིན་ན་ང་ཚོ་རྒྱ་མདའ་ཆེན་གྱི་ད་ས་ཕྱོགས་ཁག་གང་ག་ལ་ཕྱིན་རྗེས་ད་བསྡུ་རུབ་བྱེད་རྒྱུ་རེད། དང་པོ་བསྡུ་རུབ་བྱེད་དུས་བྱེད་པའི་བརྒྱུད་རིམ་ནང་ལ་ཡ་དེ་ང་ཚོ་དམངས་གཞས་230་ཙམ་བསྡུ་རུབ་བྱས་ཡིན་པ། དེའི་ནང་ནས་ད་ཡག་ཤོས་ཚུར་བཏོན་རྗེས། གཞས་70་ཙམ་དེ་ནང་དུ་བླུགས་ཤག་ཨོ་དེ་རེད། ད་དེ་ནམ་རྒྱུན་གྱི་དེ་འདྲའི་མ་འདྲ་བ་ག་རེ་ཡོད་ཟེར་ན་ད་ཁྱད་ཆོས་རེད་ཟེར་ན། ནམ་རྒྱུན་ནི་ང་ཚོ་གཞས་ཚིག་མ་གཏོགས་ཡོད་མ་རེད་པ། ད་དེབ་གཅིག་ནང་གཞས་ཚིག་མ་གཏོགས་གཞན་དག་ཡོད་མ་རེད་པ། ད་ད་ལྟ་ཡིན་དེ་ནང་ལ་ཡ་ང་ཚོ་གི་དེ་རས་ཆ་གི་དེ་འགྲོ་སྟངས་དང་། གདངས་དང་། གདངས་དང་དབྱངས་དེ་གང་ཡོད། དབྱངས་དེ་གང་ཡོད་པས་མ་ཟད། ད་དུང་དེའི་སྒང་ལ་ཡ་ང་ཚོ་གི་ཁ་པར་ཡར་བསྟན། འདི་སྒང་ལ་ཡ་ད། མཚན་ཉིད་ཨང་གྲངས་དེ། མཚན་ཉིད་ཨང་གྲངས་དེ་འདི་ལྟ་བུ་རོ། དེའི་ནང་ལ་ད་དེ་དུས་ཙམ་པ་ང་ཚོ་བསྡུ་རུབ་བྱེད་སའི་མི་གཅིག་མེད་པས། ཁོང་གིས་གཞས་འདི་ནང་བཏང་ཡོང་གི་ད། ཁ་པར་ནང་མར་བཏང་། ཁ་པར་ལྟ་གི་ལྟ་གི་གཞས་ཚིག་ལྟ་གི་ལྟ་གི་དེའི་ནང་གི་དེ་ད་དུང་དེ་རེད། རྒྱུད་སྐུད་དེ་དབྱངས་དེ་གའི་འགྲོ་ས་འགྲོ་ཡ་དང་དེ་གའི་གང་ལྟ་ཡོད་རེད། དེ་ནས་གཞས་ཀྱི་མཐོ་དམན་དེ་གང་གང་བྲིས་ཡོད་རེད། དེ་ནས་གཞས་ཀྱི་མགྱོགས་ཚད་དེ་ཡང་དེའི་ནང་ཡོད་རེད། ཆ་ཚང་ཡོད་རེད། ད་དུང་ང་ཚོའི་དེབ་དེའི་ནང་ག་རེ་ཡོད་ཟེར་ན་དེ། ང་ཚོ་ཀོང་པོ་རྒྱ་མདའ་རྫོང་གི་མངོན་མེད་རིག་གནས་ཤུལ་བཞག་གི་དེ་པར་དེ་གའི་གང་ཡོད་རེད། ད་དེའི་ངོས་ནས་བཤད་ན་ང་ཚོ་ཁང་པ་བཟོ་སྟངས་ནང་དེ་འདྲའི་གི་མངོན་མེད་རིག་གནས་ཤུལ་བཞག་ཡོད་རེད། འོ་དེ་རེད། དེའི་ནང་མཉམ་དུ་དེ་འདྲས་བྱས་བྱས། ད་དེའི་ནང་ང་ཚོ་སྤ་ཕྲུག་བཟོ་སྟངས། སྤ་ཕྲུག་སྤ་ཕྲུག་བཟོ་སྟངས་བྱས། དེ་ནས། སྤ་ཕྲུག་ཟེར་ན་མགོ་གི་རྒྱན་ཆ། ཨོ་རེད། ད་དུང་ང་ཚོ་འདི་རང་སྐྱོང་ལྗོངས་རིམ་པའི་གི་རྒུན་ཆང་གི། དེ། རྒུན་ཆང་ལགས་སེ། རྒུན་ཆང་གི་པར་དང་དེ་འདྲའི་ཆ་ཚང་ཡོད་རེད། ལགས་སེ། གཞས་ཤེས་མཁན་དང་མ་ཤེས་མཁན་དང་དེ་གང་དེ་ཁ་པར་ཡོད་པ་ན་ཁ་པར་ནང་ནས་ལྟ་ཆོག་གི་ཡོད་རེད། ལགས་སེ་དགེ་ལགས། ཐུགས་རྗེ་ཆེ། ཡ་དགྲ་གི་ཚོ། ནོར་རྒྱ་ཆེན་ཚོ་སྤྲང་བོ་དགུ་ལྔ་ལོག་ཡ་ལེར་དགོངས་དག་ཡོད་མ་རེད། རྒན་ལགས་ཀྱིས་ད་ལྟའི་དངོས་གནས་དེ་སྒང་ལ་དེ་འདྲས་ཡོད་རེད་ལབ་ན་ནི་ང་ཚོ་ ཡོད་མ་རེད། ཨང་དང་པོ་ཐོབ་ཡག་གི་དེ་ཐད་ཐབས་ཤེས་བྱེད་ཀྱི་རེད་བ། རྒན་ལགས་ཀྱིས་མ་ལབ་ཅིག་ང་ཚོ་ད་དུས་སྤྲད་སོང་བ་དངོས་གནས། ད་ངས་སོ་སོ་གི་ཅི་རེད་ཅི་རེད་ཁུ་ཆ་རང་ རྐང་གཉིས་འཇུ་ཨེ། ལགས་སེ་དགེ་ལགས། རེད་ཡང་དེ་ཚོ་གང་ག་ང་ཚོ་བོད་ལྗོངས་སློབ་ཆེན་མོ་གི་རྒན་ལགས་ཀྱིས་བསྒྱུར་རེད། ད་དེ་ཚོ་ཚིག་དེ་ཚོ་གང་ག་ཅི་ད་མི་མང་པོ་གིས་ད་དཔེ་དེ་ལྟ་རྒྱུ་ལྟ་རྒྱུ་ཆོག་ཏུ་བྱས་ཚར་བ་རེད། དེ་ཞུ་དག་ཡག་པོ་བྱས་ཡོད་རེད་བ། ཞུ་དག་ཆོག་ཏུ་བཏང་ག་ད་དེ་ནོར་འཁྲུལ་མེད་བསམ་འདྲ་ཞིག་ཡོད། ལགས་སེ་ལགས་སེ་ཐུགས་རྗེ་ཆེ། ད་དེ་ང་ཚོ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་ཡག་གི་ད་དེབ་ཡག་པོ་ཅིག་ ངོ་མ་རེད་རེད་ལ། ད་འདི་དེབ་འདི་ལ་ལོ་གཅིག་དཀའ་ལས་ཀྱི། ད་དེ་རིང་སློབ་སྦྱོང་བྱུང་། དངོས་གནས་དངོས་གནས་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དངོས་གནས་དངོས་སུ། རྒན་ལགས་ཀྱིས་ང་ཚོ་ལ་ཡ་དེ་དེབ་འདི་ལ་ཡ་ནས་རྒྱབ་སྐྱོར་ཕྱོགས་གཏོགས་བྱས་ཡོད་རེད། དཔེར་ན་ཆ་བཞག་ན་དེབ་བྱེད་སྟངས་དང་ལ་སོགས་དང་སྒྲིག་བཟོ་བྱས་དང་དེ་ཚོ་གང་ང་ཚོ་ལ་ཡ་ད་དེ་འདྲས་བྱེད་དགོས་ཀྱི་རྒན་པས་མ། ཀོང་པོ་རྒྱ་མདའི་དམངས་གཞས་ཁུ་བྱུག་གསུང་སྙན་ས། རོགས་ཀྱི་དགེ་བློ་གསར་ཁོ་ཚོ་གཙོ་བྱས་པའི་ང་ཚོའི་འདི་འདྲའི་དོན་སྙིང་ལྡན་པའི་ཀོང་པོ་རྒྱ་མདའ་ས་ཆའི་གི་དམངས་གཞས་དེ་ཚོ། མ་གཞི་ཁོ་ཚོ་བསྡུ་སྒྲིག་བཟོ་རེ་230་ཟིག་ལ་ཡིན་ཟེར། འདི་ལོ་70་ཡོད་ཟེར། ཨ་ནི་རྗེས་མ་ང་ཚོ་སྦྱོང་ན་ཡག་གི། འདི་ལ་ལྟ་ནས་སྦྱོང་ཆུག་ས་རེད་བ། སྔོན་མ་ངེད་ཚོ་ཨ་ན་ཟླ་བ་བཞི་པ་ནང་ལ་ཨ་ན་འོང་རེད། ཁྱོད་ཚོ་རྫོང་ཐོག་གི་སྒྱུ་རྩལ་ཚོགས་པ་སོང་མེད་པས། ད་ཁོ་ཚོ་འདི་སྙང་འདི་ལེ་ཚན་གཅིག་ལེན་ཡིན། ཨ་ནི་དེའི་ནང་ལ་ངེད་ཚོ་ཕ་ཡུལ་སྒོ་མོ་ཟེར་རེད། གླུ་ཤགས་ཟེར་རེད་བ། དེ་ལེ་ཚན་གཅིག་ལེན་ཡིན། དཔེ་མ་སྲིད་པ་དགའ་སི་ཐོག་སོང་ག་ད་དེ་རིང་དེ་ནི་ང་ཚོ་མུ་མཐུད་ནས་གི་གླུ་ཤགས། ཅི། ངེས་བཟོ་མ་གོ། པ་ཆང་རྒྱ་བ། འགོ་མོ་འདན་ཤག་ཤེས་དང་ར་ཁྱེད་ར་སྤང་ནམ་ཟིན་འགོ་མོ་ངོ་མོ་འདོ་མོ་ཤེས། ཨ་ནི་དང་པོ་འུ་ཚོ་སྒྱུ་རྩལ་ཚོགས་པ་གི་འདི་ང་ཚོ་བུ་མོ་གཉིས་བུ་གཉིས་ཡི་ཁོ་ཚོ་དེ་ཡ་གདན་འདྲེན་ཞུས། ཨ་ནི་ང་ཚོ་བུ་མོ་བུ་མོ་ཆ་ཆེ་བུ་བུ་ཆ་ཆེ་ནི་འགྲན་བསྡུར་གྱི་རེ་བ་གི། རེད་རེད། ཁྱོད་རང་བུ་གྱི་ནང་ཞུགས་ཆོག་གོ། ཡ་དགེ་ལ་ངེད་ཚོ་ཕང་དུ་ཕང་། ཡ་བཀྲ་ཤིས་བདེ་ལེགས། ཡང་ངེད་ཚོ་བཀྲ་ཤིས་བདེ་ལེགས། ཁ་ཚོ་དགའ་སྤྲོའི་ཕོ་ཉ་ནས་ཕེབས་པ་དགའ་བསུ། ད་རེས་དགའ་སྤྲོའི་གླིང་ཁ་ནས་ཕེབས་པ་དགའ་བསུ་ཞུ། ད་འུ་ཚོ་ཡར་ལངས་ཆེ་ཕུ་ན་འགྲོ་ཡ། དེ་དགའ་ས་རེད་བ། ཚིག་སྦྱོར་ནི་དབུས་གཙང་ཡུལ་དུ་དར་ཁྱབ་ཆེ་བའི་དམངས་ཁྲོད་ཀྱི་སྒྱུ་རྩལ་རིགས་ཤིག་ཡིན། དེ་ཉིད་ཚེག་བར་དྲུག་དང་ལྡན་པ་ཤས་ཆེ་ལ། མདོ་སྨད་ཡུལ་དུ་དར་བའི་གླུ་ཤགས་དང་ཕར་ཕྱིན་ཚོགས། གཞན་ལ་ཟུར་ཟ་དང་མཚང་འབྲུ་བ། རང་བསྟོད་གཞན་སྨད་བྱེད་པ་སོགས་ཀྱི་བརྗོད་དོན་དེ་དག་དཔེ་རུ་དྲངས་ཏེ། ཉན་མཁན་ལ་གད་མོ་སློང་བ་དང་སྤྲོ་སྣང་སྦྱིན་པའི་རིག་རྩལ་ཞིག་ཡིན། ཕོ་གསར་རྫིག་པོ་རང་རྩེ་ཞིག་ཏུ་རེད། ཏང་ཞིག་མ་རེད་རྒྱུན་རེད་དུ་ཡ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕ་ལ་མིག་ཅིག་བལྟས་པས་ཚུར་ལ་ཕྱིན་ཅིག་སུས་བཅུག་ཅི་མི་འགྲིག་གེ་འོ་ནས་ལས་འབྲས་འདོད་པ་ཐེབས་སོང་། ཨའི། སི་ཀོ་གེ་སར་མེ་ཏོག་ཅན་ལ་གི་ནང་ཆུང་སི་ཀོ་རེ་རེ་འཐུང་པའི་འཇའ་དེ་རེ་ཁྲེལ་ཤོག་གཟུགས་པོ་ཐུང་ང་ཨ་རེ་ཕུ་ཐུང་ཐུང་ང་ཨ་རེ་ཁྱེད་ཀྱི་ཇ་ག་ལ་ག་ང་ལ་ངོ་། ད་གེ་སི་མ་རེ་རེ་ཤེས་ངེས་མི་རྒྱ་གོ་གོ་འདི་ལ་སེམས་པ་མ་ཤོར་སྣང་བ་འཁྲུལ་རོགས་ཡིན། མེ་ཏོག་ཁྱེད་དང་འདྲ་བ་སེམས་པ་ཤོར་དགོས་བྱུང་ན་གཡས་ཁ་སྤང་གི་འདི་ལ། བརྩེ་བའི་དང་ཟབ་མ། ཆུང་གི་ཅི་ཡང་ཡོད་པ་བསམ་པ་སྒམ་ནས་ཤི་སོ་ད་ནི་ཆུང་གི་ཟེར་བ་བསམ་པའི་དྲི་མ་མ་འདུག་དེ་ས་བུ་ནས་ཡོང་བའི་འཕགས་པ་མདོ་རྒྱས་སྒྲོལ་མ་དེ་ས་ཁུར་སེ་དེ་ནས་འདོད་ཆགས་དང་། ཕུ་གུ་སྤང་རྒྱན་མེ་ཏོག་ཁྱེད་རང་དགོངས་པ་མ་ཚོམ་ང་རང་ལུང་པའི་མདའ་ནས་སེམས་མེ་ཏོག་ཐུག་སོང་། མི་དགོས་ར། ཤོག་ཤོག་ཤོག་ཡ་གཏོང་རྒྱུ་ཡོད་ན་གཏོང་ཤོག་གཏོང་རྒྱུ་མེད་ན་སྡོད་ཤོག་ཆུ་མོ་སྒོར་སུ་ཐོད་པ་ཆུ་སྐྱ་གཏེར་སུ་ཐོད་པ་དེ་ལ་ཆུ་ཅི་ལེན་ན་དཀར་སྐྱེ་ནང་གི་ཨ་ཡོད། དཀར་སྐྱེ་ནང་གི་ཨ་ཡོད་ས། བ་སྤུ་ལྕང་ལ་ཁ་དེ་ཉི་མ་རེ་བ་མ་མཆིས། བུ་ཆུང་ཁྱེད་རང་འདྲ་བ་སེ་ཏོ་རེ་བ་མ་མཆིས། ལུང་པའི་ཕུ་ནས་ཡོང་བའི་ཨ་ཅེ་སི་ལི་པའི་བུ་དེ་ཐུག་ཐུག་མ་བྱེད་ནུ་གོ་ཆེ་རུ། རྫིག་ནི་རྒྱ་མཚན་རྫིག་ཤག་མཐོ་ནི་རྒྱ་མཚན་མཐོ་ཤག་རྒྱ་མཚན་སྟོང་པ་ཁོག་ཏོ་ཨེ་ཡིན་དེ་རིང་མ་གཏོགས་མ་ཤེས། ཁ་ལ་པགས་པའི་སོ་ཅི་ཨ་མ་ལགས་ཀྱིས་གནང་བྱུང་། ང་ལ་པགས་པའི་བྱམས་ཅི་ཨོ་ལོ་ང་རེ་རྒྱབ་ཡོད། རྐང་ལ་མ་འཁྲིལ་ལྷམ་དེ། འཇའ་ལྷམ་ཡིན་ཡང་མ་ཞུ། ལོ་ལ་མེད་པའི་བྱམས་པ། རྒྱ་སེ་ཡིན་ཡང་མི་དགོས། རྒྱ་སེ་ཡིན་ཡང་མི་དགོས་ཟེར་བ། སི་ཀོ་གེ་སར་མེ་ཏོག་འཇའ་ལ་གི་ནང་ཆུང་ལ་ཆུང་རེ་རེ་འཁྲུལ་དུས་འཇའ་རེ་རེ་འཁྲིལ། ང་ཚོ་བཏང་པོ་མ་རེད་པས། ང་ཚོ་བཏང་པོ་ད། ང་ཚོ་བཏང་པོ། དེ་ད་ཞིག་པོ་ན་བཏང་། གཅིག་པ་མ། གཅིག་པ་མ་རེད། གཅིག་པ་མ་རེད། ཁྱེད་རང་ཚོ་བཏང་དུས་འདུག་ཟེར་སོང་ཨ། ཁྱེད་རང་ཚོ་འདུག་ཟེར་སོང་། ལ་ཡ་ད་བཏང་། མེ་ཏོག་ལྡུམ་རའི་ནང་ལ་སྐྱེ་སྟངས་དེ་ལས་མེད་པ། བསམ་བློ་བུམ་པའི་ནང་ལ་བཏང་དང་མ་བཏང་མི་འདུག་ས་རུ་སོང་རྒྱུ་ཨ་རེད། ས་རུ་སོང་རྒྱུ་ཨ་རེད། ཨ་ད་ཁ་ལ་རེམ་པའི་གོ་ཆ་སོང་རྒྱུ་ཨ་རེད། ཕ་རི་ཁ་ཁ་གི་སིང་ལ་འུག་པའི་འུག་ཚང་ས་དང་། ལྟས་ངན་འུག་པའི་སྐད་དེ་ནམ་དང་ཉིན་མཚན་མི་འདུག་ད་ལྟ་འོ། རི་དེ་ས་རི་སུ་རི་ཕག་པའི་གསེར་དུ་འདྲ་སོ། དེ་ལ་ཐུག་ཏུ་མ་ཅི་རྣ་བ་འཁྲུལ་རོགས་ཡིན་འགྲོ། ལྟ་རྒྱུ་མེད་ན་བཏང་ཤོག་ལྟ་རྒྱུ་ཡོད་ན་བཏང་ཤོག་ལྟ་རྒྱུ་མེད་ན་གཡུག་ཤོག་དེ་རིང་ང་ཚོ་རྒྱལ་སོང་། དེ་རིང་ང་ཚོ་རྒྱལ་སོང་། རྒྱལ་སོང་། དེ་རིང་ང་ཚོ་རྒྱལ་སོང་། གཙང་པོ་ཆུ་དགུ་ཟེར་མཁན་དགོད་སྒྲ་ལས་མང་བ། ནམ་ཞུ་ཕ་མས་སྐྱོང་སྐྱོང་སྐྱོང་མཁན་ཁག་པོ་ཡིན་འགྲོ། ཕ་རི་ལྕང་མ་མགོ་མགོ་ཚུ་རི་ལྕང་མ་མགོ་མགོ་མགོ་ནི་ཕ་མགོ་ཚུ་མགོ་མ་མགོ་རང་རང་སོ་སོ། ཨོ་ཡ། ཕ་རི་སྤང་གི་འདི་ལ་ན་ཡ་ཚེ་རེ་རྒན་མགོ་ཤ་དང་པགས་པའི་ཧ་ལ་ཞ་ནི་ལྷན་པ་རྒྱག་སོང་། ཨོ་ཡ། ཡག་པོ་བཏང་ས། ཕ་རི་སྤང་གི་དེ་ལ་མེ་ཏོག་དཀར་སེར་མ་ལྗང་རང་གི་སེམས་ལ་ཡོད་པའི་མཛུབ་མོ་བཙུགས་ནས་བཞག་ཡོད། ཨོ་ཡ། སེམས་ལ་ཡོད་པའི་མེ་ཏོག་མཛུབ་མོ་བཙུགས་ནས་བཞག་ཡོད་ཟེར་བ། ཁ་ཁ་སྐྱིད་པ་ཁུ་ཤོག་སྲིན་པོ་ཡ་ལེ་དུར་གོ་རྒྱ་ནག་ཤེལ་གོ་ཁུ་ཤོག་རྣམ་པ་ཡ་ལེ། ཡོད་པ་ཅི་ཕོག་གི་འདུག་པས། མགོ་ཁ་རྩ་གོ་མ་ལོ་མགོ་ལོ་ཡང་ཡང་ཏོ་ཚོ་ལོ་ད་ཆེ་བ་མ་རེད་ཞེ་རེ་ཡང་ཡང་མཇལ་ཡོང་། ཡ་ཡག་གི་བཏང་ཡག་གི་བཏང་ད། ཡག་གི་བཏང་ན་སྡུག་ག་བཏང་གི་དེ་ཚང་། ཆུང་འདྲིས་ཁྱོད་ལ་ཅི་དགོས། ཆུང་འདྲིས་ང་ལ། ཆུང་འདྲིས་ཁྱོད་ལ་ཅི་དགོས། ང་ལ་འདི་དགོས། ནམ་མཁའི་སྐར་མ་ཡོད་ཆོག་བཀའ་དྲིན་བརྩེ་ཡ་ནས་མཇལ་ཆོག་མ་རེད། ང་ནི་ལོ་ཕྱེད་ཀ་ཅིག་ཏུ་སྐྱོམ་འགྲོ་གི་འདུག་བ། བུ་མོ་དེ་ཚོ་ཧ་མི་ཚ་ལ། གཏམ་སྙན་ང་ཡིན། གླུ་མཐའ་རྫུན་སྙན་ང་ཡིན། ཡིན་ནས་པ་རུ་དུ་བ་ཁྱེད་རང་ཚོ་གི་སྐྱོམ་སོང་། སི་གོ་མདའ་གཅིག་ནང་ལ་མཛུབ་གསུམ་སང་ག་ཞིག་ཞིག་མཛུབ་གཉིས་ཆང་པོ་བྱུང་ན་མཛུབ་གཅིག་གོམ་པ་ཞུས་ཆོག་ཡག་པོ་བཏང་། པའི་ཆུ་དེ་དུག་ཆུ་ཡིན་པ་མ་ཤེས། རི་དྭགས་རྣ་བ་འཁྲུལ་ནས་ཕུག་པ་དུག་ལས་བྱུང་། ཨོ་རེད། ས་པེ་རི་ཀོ་ལ་མི་རྒྱབ་ལ་ཡུ་ཡན་དེ་ལ་ཐུག་ཐུག་མ་ཅི་དྲི་མ་ཁ་རོ་ཡིན་འགྲོ། དངོས་གནས། རྒྱ་མཚོ་སངས་པའི་འོག་ལ་བོད་པ་ཞིག་མེད་རོ་མེད། ཉི་མ་མ་བསྟན་ཀུན་ནས་སི་ཏུ་སི་ཏུ། དེ། ལྟོས་ཨ། རང་སུ་མནའ་མ་མ་རྩ་ར་ས་མ་རེད། ཨ་ཡ། ཕ་ཡག་པོ་བཏང་དེ་སུ་ཡག་པོ་བཏང་མ་ཕ་ཡག་ད་ཕ་ཡག་བཏང་བ། ད་ཤ་ཡིན་ད། ད་མཉམ་དུ་ཡིན་ད་མུ་མཐུད། ཡག་པོ་ཡིན་ད། ཕ་རི་སྤང་གི་སྟེང་ལ་སྤང་རྒྱན་མེ་ཏོག་བཞད་བཞད། དེ་རིང་ཁྲོམ་པའི་ནང་ལ་བུ་མོ་མེ་ཏོག་འདྲ་འདྲ། ཡ། ཡག་པོ་བཏང་སོང་། ཕར་བསྟོད་བསྔགས་བཏང་སོང་། ད་ཚུར་བསྟོད་བསྔགས་བཏང་མི་འདུག་ཚེ་བཏང་ང་བཏང་ཨེ་ད། ཚུར་བཤད་བཤད་བཏང་དེ་ཕར་བསྟོད་བསྔགས་བཏང་། ཚུར་བསྟོད་བསྔགས་བཏང་། ཚུར་བཤད་བཏང་། ཡག་པོ་བཏང་ཤོག་ཟེར། མ་རེད། ཁྱེད་རང་ང་ཚོ་བྲེལ་བསྡད་ཉིན་གྲོགས་མི་འདུག་ན་ཕར། ནང་འཁྲུག་ལངས་གི་ད། ད་ཡག་པོ་ཅིག་བཏང་གི་ཟེར་བ། ཕ་རི་སྤང་གི་སྟེང་ལ་སྤང་རྒྱན་མེ་ཏོག་བཞད་འདུག་དེ་རིང་བུ་མོ་ནང་ལ་མེ་ཏོག་འཐུང་ཡ་མི་འདུག་ཡག་ཟིན་ན་ར་ཡག་ཟིན། ཨོ་ལེ། ཁྱོད་ཡག་ཧ་མི་བཏང་ག་ང་རང་གི་ཡག་ཟིན་དང་རྒྱབ་གི་ད་ཟེར་ག་མ། བཏང་རྒྱུ་ཡོད་ན་བཏང་ཤོག་བཏང་རྒྱུ་མེད་ན་གཡུག་ཤོག་ཉི་མ་རི་ལ་ནུབ་ད་ང་ཚོ་འགྲོ་ཡ་རེད་ས། དབྱར་ཆུ་ཆེ་ན་ཆེ་ཆུ་དགུན་ཆུ་ཆུང་ན་ཆུང་ཆུ་དྭགས་པོ་ར་ཕྲུག་ངེད་གཉིས་ཆུ་མགོ་བསྐོར་ནས་སླེབས་ཡོང་། ལྟ་བུ་ཡིན་དུ་མ་མཆིས། ཤིག་གི་རྒྱུ་མ་རྒྱག་ནས་ཞིམ་རྒྱུ་ཡིན། ང་ནི་གསེར་གྱི་སྐུ་ཡིན། ཁྱེད་ནི་འདམ་པའི་སྐུ་ཡིན། ལྷ་ཁང་གཅིག་གི་ནང་ལ་མཉམ་དུ་ཡོང་གི་མ་རེད། ཀྲུང་ཀྲུང་ཆང་ལ་འགྲོ་དུས་ཕག་པའི་ཆེད་དུ་མ་འགྲོ། ང་ཚོ་ཏང་ཕག་ཚང་ནང་ལ། ད་འདུག་གས། བཏང་རྒྱུ་ཡོད་ན་བཏང་ཤོག་བཏང་རྒྱུ་མེད་ན་གཡུག་ཤོག་ཉི་མ་ལ་ལ་ཐོན་ན་ང་ཚོ་འགྲོ་ཡ་རན་སོང་། མེ་ཏོག་ཁྲ་ཅིག་པ་ཅིག་ཨ་ད་ནག་ནག་རི་ཁྱེད་ཀྱི་མེ་ཏོག་ནག་པོ་ཟེར། ཨ་ད་ནག་རི་གི་མེ་ཏོག་ནག་པོ་ཟེར། པ་ཅང་རྒྱ་མེད་འདྲ་ན་རི་དེ་ཨ། ཚིག་དེ་དངོས་གནས་རེད་བ། ཤུགས་ཆེ་པོ་ཞེ་པོ་འདུག་ཨ། ན་ནིང་རྟ་ཕོ་གཡུག་པའི་གངས་ཆག་ལག་ཆག་མ་བྱུང་། ད་ལོ་བུ་མོ་གཡུག་པའི་སེམས་ཆུང་ཕྱེད་ཀ་གས་སོང་། དགོངས་དག་བྱིས་པའི་ཡི་གེ་ནག་ཆུང་ཆ་ནོ་བྱིས་པའི་འཇིགས་སོང་། མ་བྲིས་སེམས་ཀྱི་རི་མོ་སུ་ཡང་བསུབ་ཐབས་མི་འདུག་ནོར་བུ་རང་ལ་ཡོད་དུས་ནོར་བུ་ནོར་ཉམས་མ་སོང་། ནོར་བུ་སྡེ་ལ་ཤོར་དུས་སྙིང་རླུང་དུག་ལ་འཐོར། ཨོ་ཡ། རྗེས་ག་འདྲས་ཆོག་སོང་། ཡག་པོ་བཏང་སོང་། བཀའ་དྲིན་ཆེ། ལགས་སེ། ད་ལྟ་ད་ང་གཞས་ད་ཕར་ཅིག་ཡིན་མིན་ན་རྒྱུ་ནོར་ཅིག་ཨ་ཉོ་ཁེ་ཕམ་འདྲ་ཨ་ཉོ་བྱུང་སྟེ་ང་བཤད་རྒྱུ་མེད། ལགས་སེ། རྒྱུ་ནོར་དེ་ད་གཅིག་པུ་ཁོང་ལ་ཆ་བཞག་ཡོ་ཡོ། ད་འདི་ལ་ད་འདི་བཅད་བཏང་མེད་ངས་འདི་རྒན་ལགས་དང་འདི་ཨ་ཅེ་སྐྱིད་དེ་གཉིས་བཏང་ལགས་སེ། རྣམ་རྒྱལ་ ཁོ་གཉིས་གཞས་རེ་བཏང་རོགས་བྱེད། ལགས་སེ། ཨོ་ཡ། ཡ། ཨ་ནི་དང་པོ་བུ་ཡིན་ད། བློ་བཟང་ཡིན་ད། ད་ད་གཞི་གོང་གཞས་དང་འདི་ཆོག་བཏང་ས་ད་ངས་དེ་རིང་བུ་མོ་མང་པོ་རེད་བ་དེ་ལ་ཡ་གཞས་དཀའ་སེལ་ཟླ་བ་ཞིག་བཏང་རོགས། ཡ། ཁྱེད་ནི་ལ་ནི་དཀའ་སེལ་གྱི་ཟླ་བ་དཀའ་སེལ་ཟླ་བ། ང་ནི་ལ་ནི་ཚ་ཡི་བུ་མོ་ཚ་ཡི་བུ་མོ། ང་དང་ཟླ་བ་ས་དང་རྒྱང་སུ་ལ་བཞུད་པའི་སུན་ཅ་ཆུ་ངེ་འཛོམས་ད་ང་ལ་ནང་ཆོག་ལགས་སེ་ལགས་སེ། ང་དང་ཟླ་བ་ས་དང་རྒྱང་སུ་ལ་བཞུད་པའི་སུན་ཅ་ཆུ་ངེ་འཛོམས་ད་ང་ལ་ནང་ཆོག་སུན་ཅ་ཆུ་ངེ་འཛོམས་ད་ང་ལ་ནང་ཨོ་ཡ། ཡ་ཐུགས་རྗེ་གནང་། ཡག་པོ་བཏང་སོང་། ད་ངེད་ཚོ་བུ་མོ་སྐུ་ཚབ་རྣམ་རྒྱལ་ཆོས་མཚོ་ལགས་ཀྱིས་སེམས་ནང་གི་ཕོ་གསར་ཟེར་གྱི་གཞས་ཅིག་བཏང་། ལགས་སོ། ད་དེ་རིང་འདི་འདྲ་རྩེད་མོ་དེ། ངོ་མ་སེམས་ནང་སྐད་ཆ་བཤད་བཞག་ན་ང་བཤད་སྙིང་བྲོ་འདུག་ད་དེ་ནས་འོང་བཤད་ཤེས་མི་འདུག་ལགས་སེ། དེ་གི་རྐྱེན་ནས་ད་ཕངས་བཞག་ཐིག་ད་ཡིན་ན་ཡང་ད་ངས་འདི་འདྲ་གོ་སྐབས་ཡག་པོ་ཟིག་བརྒྱུད་ནས་རྣམ་པ་ལྷན་རྒྱས་ལ་ཚང་མ་ཆ་རྒྱུས་ཡོད་པའི་གླུ་གཞས་སྐལ་བཟང་མེ་ཏོག་ཞལ་ལེན་ལེན། ལགས་སེ། གངས་རིའི་ཁྲོད་དུ་མཛེས་པའི་སྐལ་བཟང་མེ་ཡ་ལ་དོ་ཡེ། གངས་ཆབ་སྔོན་མོ་བསུ་བའི་སྐལ་བཟང་མེ་ཡ་ལ་དོ་ཡེ། ཁྱེད་ནི་གངས་རི་གི་མཛེས་ཡ་གངས་རི་གི་མཛེས་ཡ་ལ་ཡིན་སོང་། ཨོ་ཁྱེད་ནི་གངས་རི་གི་མཛེས་ཡ་གངས་རི་གི་མཛེས་ཡ་ལ་ཡིན་སོང་། ཨོ་སྐལ་བཟང་མེ་ཡ་ལ་དོ་ཡེ། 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 ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མཇུག་མཐའ་ངེད་ཚོ་ཁེལ་སོང་ཨ། སེམས་ནང་གི་ཟླ་བ་ཟེར་གཞས་དེ་ངེད་ཚོ་བཏང་བར་སྐལ་བཟང་མེ་ཏོག་ངེད་ཚོ་རེད། རེད་རེད། གནམ་ལ་ཡོད་ཚད་ཁྱེད་ཚོ་རེད། ས་ལ་ཡོད་ཚད་ཁྱེད་ཚོ་རེད། གནམ་ས་བར་ལ་ཁ་འདོན་པའི་ངེད་ཚོ་ཡིན་ཟེར་ལེ། ལགས་སེ་ལགས་སེ། ཨ་ནི་ངོ་མ་དེ་རིང་འདྲ་ཅིག་ནི་དཔེ་མ་སྲིད་པ་སྐྱིད་པོ་བྱུང་སོང་། ངོ་མ་རེད། ད་ལྟ་ང་ཚོའི་གི་གླུ་ཤགས་ཡིན་ན་ཡང་ད་ཕུ་ལེན་ཚུར་ལེན་ཟེར་ན་ཡང་ཚང་མ་ངོ་མ་ང་ཚོའི་དམངས་ཁྲོད་ནས་མར་བརྒྱུད་ཡོང་རྒྱུ་གི་རིག་གནས་འདི་ཚོ་རྒྱུན་འཛིན་བྱེད་ལུགས་ཅིག་རེད། ཨ་ནི་ངས་བསམ་ན་ངོ་མ་རྗེས་མ་ཡིན་ན་ཡང་ང་ཚོ་སྐུ་མགྲོན་ཚོ་ཡིན་ནའང་འདྲ། ད་ལྟ་འདི་ན་གི་སྒྱུ་རྩལ་ཚོགས་པ་ཚོ་གི་སྐུ་མགྲོན་ཚོ་ཡིན་ནའང་འདྲ། འདི་ཚོ་འདྲ་ཅིག་ཡིན་ན་ག་ཚད་མང་པོ་ཤེས་ན་ཡང་དེ་ཚད་ཡག་པོ་ཡོད་ས་རེད་བ། བདེན་གི། ངས་སྔོན་མ་མང་པོ་ཅིག་ཤེས་གི་ཡོད། ད་དེ་རིང་ཧོབ་ཏེ་ཁ་སེམས་ཚོད་ཡོང་དུས་ཡ་དྲན་མ་ཐུབ་པ་བྱས། བདེན་གི། ལགས་སེ་ལགས་སེ། ཨ་ནི་རྒན་བཀྲ་ཤིས་དང་རྒན་བློ་བཟང་གཉིས་གཙོ་བོ་བྱས་པའི་ཚང་མ་ཐུགས་རྗེ་ཆེ། ཨ་ནི་རྗེས་མ་ཡང་ང་ཚོ་དགའ་སྤྲོའི་གླིང་ཁར་ནང་ནས་མཛེས་པའི་ཀོང་པོ་རྒྱལ་དར་ནས་ཡང་བསྐྱར་ཐུག་ཐུབ་པའི་བཀྲ་ཤིས་སྨོན་འདུན་ཡོད། ཨ་ནི་ཚང་མ་ཚེ་རིང་ནད་མེད་གོ། ཚེ་རིང་།